ཨོ་ཡ། ད་གཉིས་པ་དུས་གསུམ་བྱེ་བྲག་ནི་བྱས། ཨོ་ད་དུས་གསུམ་བྱེ་བྲག་ནི་རྩ་བ་ནས་བསྟན་སྟངས་སྦྱོར་བ། རྩ་བ་སྔོན་འཇུག་གི་ཁ་སང་ང་ཚོ་ངས་ཕ་ག་འཛིན་གྲྭ་ནང་ཁྲིད་སོང་ཨ། འོ་དེ་ཕོ་ནི་འདས་དང་གཞན་སྒྲུབ་ཕྱིར་ཞེས་པས་དངོས་སུ་བསྟན་པ་ཡིན་ཟེར། སྔོན་འཇུག་གི་དུས་གསུམ་བྱེ་བྲག་གི་སྔོན་འཇུག་སྦྱོར་བ་དེ། རྟགས་འཇུག་རྩ་བས་དངོས་སུ་བསྟན་རྒྱུ་རེད། བསྟན་པ་ཅིག་རེད་པས་མ་བསྟན་པ་ཅིག་རེད་པས་ཟེར་ན་དངོས་བསྟན་རེད་ཟེར་དགོས་རེད། ག་ནས་བསྟན་རེད་ལབ་ན་ཕོ་ནི་འདས་དང་གཞན་སྒྲུབ་ཟེར་མཁན་དེ་གིས་བསྟན་ཡོད་རེད་ཟེར་རེད། ཁ་སང་ཕོ་ནི་འདས་དང་ཟེར་མཁན་དུས་འདས་པ་བསྟན་རེད་བ། གཞན་ཟེར་དེ་གིས་དུས་མ་འོངས་པ་ཟེར་དགོས་རེད། ཤེས་སོང་། གཞན་དང་དུས་མ་འོངས་དོན་དག་གཅིག་པ་གོ་བ་ལེན་བཞག་ན་འགྲིག་གི་རེད། སྐབས་དེ་ལ་ཡ་སྤྱིར་བཏང་ཁོ་གཉིས་ཁྱབ་ཆེ་ཆུང་ད་ཡོད་རེད། ཡིན་ནའི་སྐབས་དེ་ལ་གཞན་ཟེར་ཡ་དེ་དུས་གསུམ་གྱི་དབང་དུ་བྱས་ན་དུས་མ་འོངས་ཟེར་གོ་བ་ལེན་བཞག་ན་འགྲིག་གི་རེད། ཕོ་ནི་འདས་དང་མ་འོངས་སྒྲུབ་ཟེར་ཡ་དེ་གོ་བ་ལེན་བཞག་ན་གཅིག་པ་གཅིག་རྐྱང་རེད། གོ་བ་ཤེས་སོང་བ། འོ་གཞན་སྒྲུབ་ཕྱིར་ཞེས་པས་དངོས་སུ་བསྟན་པ་ཡིན་བྱས། ཞེས་པས་དངོས་སུ་བསྟན་པ་ཡིན། དེ་ལ་དུས་གསུམ་བྱེ་བྲག་གི་མིང་གཞི་ད་འདུག་ཟེར་ནས་དངོས་བསྟན་རེད། དང་པོ། དུས་གསུམ་བྱེ་བྲག་གི་སྔོན་འཇུག་དེ་དངོས་བསྟན་རེད་ཤུགས་བསྟན་རེད་ཟེར་ན་དངོས་བསྟན་རེད་ཟེར་ཡ་གཞུང་འདིའི་བསྟན་རེད་དང་པོ། ག་ནས་དེ་དངོས་བསྟན་ག་འདྲ་ཟེར་ཟེར་ན་ཕོ་ནི་འདས་དང་གཞན་སྒྲུབ་ཕྱིར་ཟེར་ཡ་དེ་གི་ལབ་རེད་ཟེར་བ་རེད། འོ་དེ་གཅིག་ཚར་བྱས། ད་དེ་ནས། དེ་ལ་དུས་གསུམ་བྱེ་བྲག་གི་མིང་གཞི་མགོ་ཅན་ལ་བཏགས་དང་ས་ལ་ར་བཏགས་གཙོ་བོ་སྟེ། ད་ད་ཅི་གང་ལ་ཡ་གི་ཁ་སང་ཅི་གང་ལ་ཡ། སྐད་ཆ་རོབ་ཙམ་ལབ་པ་དེ་གཅིག་པ་རེད། དུས་གསུམ་བྱེ་བྲག་གི་མིང་གཞི་དེ་ག་རེ་རེད་ཟེར་ན་བྱས་རེད། མིང་གཞི་མགོ་ཅན་གཅིག་རེད་ཟེར་གོ་རེད། དེ་ནས་མིང་གཞི་ག་རེ་ལ་བཏགས་དང་གཉིས་རེད་ཟེར་གོ་རེད། དེ་ནས་ས་ར་བཏགས་གསུམ། འོ་དེ་གས་གཙོ་བོ་རེད་བྱས་རེད། གཙོ་བོ་རེད་ཟེར་དུས་ཆ་ཚང་དེ་འདྲས་མ་ཡང་མིང་གཞི་རྐྱང་པ་དེ་འདྲས་ཡོད་རེད། དཔེར་ན་བསམ་སེམས་བསམ་ཟེར་བ་བསམ་དང་དེ་ཁོ་མགོ་ཅན་ཡང་མ་རེད། ས་ར་བཏགས་ཡང་མ་རེད། ལ་བཏགས་ཡང་མ་རེད་བ། ཡིན་ནའི་མིང་གཞི་མང་ཆེ་ག་རེ་ཡོང་གི་རེད། མགོ་ཅན་ཡོང་གི་རེད། དེ་ནས་ལ་བཏགས་ཅན་ཡོང་གི་རེད། མིང་གཞི་ལ་བཏགས། མིང་གཞི་ལ་བཏགས་ཅན་དྲུག་ནས་བཞི་མ་གཏོགས་ཡོང་ཡ་ཡོད་མ་རེད། བ་ལ་བཏགས་ཡོང་ཡ་ཡོད་མ་རེད། བ་འོག་བ་ལ་བཏགས་ཡོད་མ་རེད་བ། དེ་ནས་ག་ལ་བཏགས་ཡོད་མ་རེད། བ་འོག་ག་ལ་བཏགས་ཚིག་ཁོ་རང་ནང་ལ་ཡོད་མ་རེད། དེ་མ་ཡིན་པའི་བ་འོག་ཟ་ལ་བཏགས་ཡོང་གི་རེད། བ་འོག་ས་ལ་བཏགས་ཡོང་གི་རེད། བ་འོག་ར་ལ་བཏགས་ཡོང་གི་རེད། བ་འོག་ཟ་ལ་བཏགས་མདའ་ཡོང་གི་རེད། འོ་འདུག་སེ་ཡོང་གི་རེད་བ། འོ་བྱས་ན། འོ་ཡ་མིང་གཞི། མིང་གཞི་མགོ་ཅན་དང་གཅིག་མིང་གཞི་ལ་བཏགས་དང་གཉིས། ཨ་ནི་ས་ལ་ར་བཏགས། འོ་དེ་ཚོ་གསུམ་གཙོ་བོ་རེད་བྱས། རྐྱང་པ་འགའ་ཡང་མཆིས་པ་ཡིན་ཟེར་ན། ཨ་ནི་མིང་གཞི་རྐྱང་པ་ཡང་འགའ་ཤས་ཡང་ཡོད་རེད། གཙོ་བོ་དེ་གཞན་པ་དེ་གས་རེད་བྱས། རྐྱང་པ་ཉུང་ཉུང་རེད་བྱས། རྐྱང་པ་དེ་དུས་གསུམ་ག་བ་ཡོང་གི་རེད་ཟེར་ན་དུས་གསུམ་སྤྱི་ལ་ཡོང་གི་རེད་བ། འོ་འདུག་སེ། འགའ་ཡང་མཆིས་པ་ཡིན་བྱས། ད་དེ་ནས་མིང་གཞི་འགྱུར་བ་མེད་པས་ན་མིང་གཞིའི་རྟགས་ལ་འགྱུར་བ་མེད་བྱས་རེད། ད་ཁ་སང་ཡ་གི་ང་ཚོ་དུས་གསུམ་སྤྱི་སྒང་ལ་དེ་ལབ་སོང་ཨ། མིང་གཞིའི་སྒྲ་གདངས་འགྱུར་བའོ་ལབ་སོང་ཨ། མིང་གཞིའི་སྒྲ་གདངས་འགྱུར་གྱི་རེད་ལབ་སོང་ཨ། ག་རེ་ཟེར་ན། བྱ་ཚིག་གི་སྒྲ་གདངས་འགྱུར་གྱི་རེད། མིང་གཞི་འགྱུར་བའི་དབང་གིས་འགྱུར་རེད་ལབ་རེད་བ། ད་དེ་ལ་ཡང་མིང་གཞི་འགྱུར་གྱི་མ་རེད་ལབ་རེད། དཔེར་ན་བ་འོག་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུབ་ཡིན་ན་དུས་གསུམ་སྐུལ་ཚིག་བྱས་པ་ག་ས་ག་བཏགས་སྒ་རེད། འོ། བསྐོ་བཞག་བྱས་པའི་བསྐོ། བ་འོག་ས་ག་བཏགས་སྐ་ན་རོ་སྐོ་ཡིན་ན་དུས་གསུམ་སྐུལ་ཚིག་བྱས་པ་ས་ག་བཏགས་སྒ་རང་རེད་མ་གཏོགས་ཡོད་མ་རེད། ད་སྔོན་འཇུག་ཡོད་མེད་དབྱངས་ཡོད་མེད་དེ་ནི་གནས་ཚུལ་ཁ་ཁ་རེད་བ། མིང་གཞི་དེ་ས་ག་བཏགས་རང་འཇགས་བསྡད་ཀྱི་རེད། ད་ག་ནང་བཞིན་དཔེ་སྐྲུན་དཔེ་ཆ་པར་དུ་བསྐྲུན་པ་ཡིན་ན་བ་འོག་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་ན་སྒྲུན་ཡིན་ན་དུས་གསུམ་སྐུལ་ཚིག་བྱས་པ་ས་ག་བཏགས་སྒ་རང་འཇགས་བསྡད་ཀྱི་རེད་མ་གཏོགས་འགྱུར་གྱི་མ་རེད། ཁ་སང་གང་བསྡད་པ་ཡིན་ན་དུས་གསུམ་སྤྱི་ལ་ཡ་ག་འོག་གདབ། འ་འོག་འདེབས། བ་འོག་བཏབ། ཐ་ན་རོ་ཐོ་བ་ཐོབ་སུ་འགྱུར་གྱི་འདུག་ཨ། འོ་དེ་འདྲ་འགྱུར་གྱི་མ་རེད། འོ་དེ་རེད། མིང་གཞི་འགྱུར་བ་མེད་པ་ན། ཨ་ནི་མིང་གཞི་འགྱུར་བ་མེད་པ་སོང་ཙང་མིང་གཞིའི་རྟགས་ལ་འགྱུར་བ་མེད། ད་མིང་གཞི་འགྱུར་བ་མེད་ན་མིང་གཞི་རྟགས་འགྱུར་བ་ཁོ་རང་ཡོང་སྲིད་ཀྱི་མ་རེད། ཀ་དེ་སྐབས་རེ་ཕོ་ཡིན་སྐབས་རེ་མོ་ཡིན་ཞེས་ཡང་དེ་འདྲ་མེད་པ་རེད་བ། བྱས་ཙང་དུས་གསུམ་སྐུལ་ཚིག་དང་བཅས་པའི་མིང་གཞི་ཁོ་རང་མ་འགྱུར་ན་རྟགས་འགྱུར་བ་ག་བ་ཡོང་གི་རེད། ཡོང་གི་མ་རེད་བ། འོ་བྱས་ཙང་དུས་གསུམ་བྱེ་བྲག་ལ་ཡིན་ན་རྟགས་འགྱུར་བ་མེད་བྱས་རེད། ཤེས་སོང་ཨ། ཁ་སང་སྒང་ལ་ཡིན་ན་ངས་ཁ་སང་ཕོ་མོ་མ་ནིང་གི་དབྱེ་བ་འགྲོ་གི་རེད་ཟེར་ན་དཔེར་བརྗོད་བཀོད་ཡ་དེ་ན་ག་ནས་བཀོད་དགོས་རེད། དུས་གསུམ་སྤྱི་དང་ཐོར་བུ་གཉིས་ནས་བཀོད་དགོས་ཡོད་རེད། དུས་གསུམ་བྱེ་བྲག་ཡིན་ན། ཕོ་ཡིན་ན་ཕོ་ཡིན་གཅིག་པ་རེད། མོ་ཡིན་ན་མོ་ཡིན་གཉིས་པ་རེད། མ་ནིང་ཡིན་ན་མ་ནིང་ཡིན་གཉིས་པ་བསྡད་ཀྱི་རེད་མ་གཏོགས་འགྱུར་བ་ཡོད་མ་རེད། ཤེས་སོང་ཨ། མིང་གཞི་དེ་རང་འཇགས་བསྡད་ཀྱི་རེད། ད་འོ་ན་མིང་གཞི་རང་འཇགས་དེ་འགྱུར་བ་བཅས་མེད་ན་ཨ་ནི་དུས་གསུམ་མ་འོངས་དང་ད་ལྟ་བ་ག་ནས་ཧ་གོ་གི་རེད་ལབ་ན་གཙོ་བོ་སྔོན་འཇུག་ནས་ཧ་གོ་གི་རེད། ཞོར་ལ་ཡང་འཇུག་གིས་ཕན་ཐོགས་ཀྱི་ཡོད་རེད་བ། འོ་འདུག་སེ་རེད། བྱས་ཙང་མིང་གཞི་འགྱུར་བ་མེད་པས་ན་མིང་གཞིའི་རྟགས་ལ་འགྱུར་བ་མེད་བྱས་རེད། མགོ་ཅན་གཙོ་ཆེར་ཕོ་ལས་གཞན་སྔོན་འཇུག་འཇུག་པའི་སྐབས་མི་སྲིད། འོ་འདི་རེད། ད་དུས་གསུམ་བྱེ་བྲག་ཆོས་རེད་བ། དུས་གསུམ་བྱེ་བྲག་གི་མིང་གཞི་གཙོ་བོ་ག་རེ་རེད་ཟེར་ན་མགོ་ཅན་རེད་བྱས་རེད། འོ་དུས་གསུམ་ག་ཚོད་བྱ་ཚིག་དེ་དུས་གསུམ་འདི་ཡི་བྱ་ཚིག་གི་མིང་གཞི་ག་ཚོད་བྱ་ཚིག་གི་མིང་གཞིའི་དག་ཆ་གཙོ་བོ་དེ་མིང་གཞི་ག་རེ་ཡོང་གི་རེད། མགོ་ཅན་ཡོང་གི་ཡོད་པ་སོང་ཙང་གཙོ་བོ་ཡིན་པ་སོང་ཙང་ཨ་ནི་སྔོན་འཇུག་ཡང་སྔོན་འཇུག་ཕོ་མ་གཏོགས་གཞན་མ་སྲིད་པ་རེད་བྱས་རེད། ཤེས་སོང་ཨ། གང་ཟེར་ན། མིང་གཞི། ད་བོད་པའི་བྱ་ཚིག་མིང་ཚིག་ག་རེ་ཡིན་པ་ཡིན་ནའི་གལ་སྲིད་མགོ་ཅན་ཡིན་ན། སྔོན་འཇུག་ག་རེ་ཡིན་པ་ཕ་མ་གཏོགས་ཐོབ་ཀྱི་མེད་པ། ཁ་སང་ངས་ཉི་མ་རྟགས་ཀྱི་དབྱེ་བ་བཤད་དུས་གང་ལ་འཇུག་པ་གང་བཤད་པ་ཉི་མ་གསུམ་པ་དེ་ལ་བཤད་སོང་ཨ། རེད་བ། མིང་གཞི་རྐྱང་པ་ལ་འཇུག་གི་རེད། མིང་གཞི་འདོགས་ཅན་འཇུག་གི་རེད། མིང་གཞི་མགོ་ཅན་འཇུག་གི་རེད་ཟེར་དུས་ཕ་དེ་གསུམ་ཀ་འཇུག་གི་རེད། ག་དང་ད་དང་འ་དེ་ཚོ་ག་རེ་མ་རེད། འ་དང་ད་དང་མ་དེ་གྱད་གཉིས་ལ་འཇུག་གི་རེད། ག་དེ་རྐྱང་པ་ལ་མ་གཏོགས་འཇུག་མ་རེད་ལབ་ས། འོ་དེ་དེ་ད་ཕ་གིས་དེ་ཤེས་སོང་ན་དེ་གནད་འགག་དེ་ཤེས་ཀྱི་རེད། བྱས་ཙང་མགོ་ཅན་གཙོ་ཆེར་ཕོ་ལས་གཞན། མགོ་ཅན་དེ་མིང་གཞི་མགོ་ཅན་གཙོ་བོ་ཡིན་པ་སོང་ཙང་སྔོན་འཇུག་ཕོ་ལས་གཞན་ཟེར་དགོས་རེད། ད་ཕོ་ལས་གཞན་ཟེར་ན་སྔོན་འཇུག་དེ་ཕོ་ལས་གཞན་ཟེར་དགོས་རེད། ཕོ་ལས་གཞན་སྔོན་འཇུག་འཇུག་པ་མེད་ཀ་མི་སྲིད་ཟེར་དོ། ད་མ་གཞི་འོག་ལ་བྲིས་ཤག་བྲིས་ད། ཕོ་ལས་གཞན་སྔོན་འཇུག་འཇུག་པ་མི་སྲིད་དོ། སྔོན་འཇུག་ཁོ་རང་ཕོ་ལས་གཞན་པའི་སྔོན་འཇུག་འཇུག་གི་མ་རེད་ཟེར་དགོས་རེད། མཁྱེན་སོང་ཨ། འཇུག་པའི་སྐབས་མི་སྲིད། ཡོང་མ་སྲིད་པ་རེད་བྱས་རེད། བྱས་ཙང་ད་དུས་གསུམ་བྱེ་བྲག་གི་སྔོན་འཇུག་ཡིན་ན་ག་རེ་ལབ་དགོས་རེད། བ་ཡིན་པས་ཁྱབ་ལབ་དགོས་རེད། འོ་འདུག་སེ་རེད། དུས་གསུམ་བྱེ་བྲག་གི། ཤེས་སོང་ཨ། སྔོན་འཇུག་འཇུག་པའི་སྐབས་མི་སྲིད་བྱས། ཁྱད་པར་མིང་གཞིའི་མགོ་ཅན་གྱི་དུས་གསུམ་ཕལ་ཆེར་བྱེ་བྲག་སྟེ། ད་ཡང་སྤྱི་བཏང་ཤེས་པ་རེད། སྤྱི་བཏང་ནས་རང་བོད་པའི་སྐད་ཡིག་ནང་ལ་སོ། བོད་པའི་སྐད་ཀྱི་བྱ་ཚིག་ནང་ལ་མིང་གཞི་མགོ་ཅན་ཡིན་སོང་ན་བྱས་རེད། རེད་བ། མིང་གཞི་མགོ་ཅན་ཡིན་ན་ཨ་ནི་ཕལ་ཆེར་ཕལ་ཆེར་དུས་གསུམ་བྱེ་བྲག་ཡིན་པ་ངེས་ཀྱི་རེད་ཟེར་དགོས་རེད། ཤེས་སོང་ཨ། ཁྱད་པར་མིང་གཞིའི་མགོ་ཅན་གྱི་དུས་གསུམ་ཕལ་ཆེར་བྱེ་བྲག་ཏུ་ངེས་ཀྱི་རེད་ཟེར་དགོས་རེད། ད་དུས་གསུམ་བྱེ་བྲག་ཡིན་ན་སྔོན་འཇུག་ག་འདྲ་རེད། མ་འོངས་པ་དང་འདས་པ་ལ་སྔོན་འཇུག་ཡོད། ད་ལྟ་བ་དང་སྐུལ་ཚིག་ལ་སྔོན་འཇུག་མེད་མཁན་དེ་རེད་བ། སྔོན་འཇུག་ཆ་ནས་བཤད་ན། ཡིན་ནའི་ཕལ་ཆེར་ངེས་ཟེར་ཡ་དེ་གིས་ག་རེ་ངེས་དགོས་པ་མ་ལབ་ན། སྐབས་རེ་སྐབས་རེ་དེ་འདྲ་ཡོད་རེད་བ། དཔེར་ན་ག་འོག་ས་ང་བཏགས་སྔ་ག་སྔ་ག་ཡོད་ན་སྔགས་པ་བྱས་པའི་སྔགས། བསྟོད་ར་བཏང་སྔགས་ཡོད་རེད་བ། དུས་གསུམ་སྐུལ་ཚིག་བྱས་པ་སྔགས་རང་རང་འཇགས་རེད། འགྱུར་བ་ཅི་ཡང་ཡོད་མ་རེད། ད་ག་ནང་བཞིན་བསྟོད་པ། སྔགས་དང་དོན་དག་གཅིག་པ་གཅིག་རྐྱང་ཡིན་པ་བསྟོད་པ། ག་འོག་ས་བཏགས་བསྟ་བསྟ་ན་བསྟོད་ཡིན་ན། དུས་གསུམ་སྐུལ་ཚིག་བྱས་པ་ག་འོག་ས་བཏགས་སྟ་བསྟ་ན་བསྟོད་ད་བསྟོད་བསྟོད་ད་བསྟོད་བསྟོད་ད་བསྟོད་འདུག་སེ་རེད། འགྱུར་བ་ཅི་ཡང་ཡོད་མ་རེད། ཤེས་སོང་ཨ། བྱས་ཙང་ཕལ་ཆེར་ལབ་དགོས་ཡ་རྒྱུ་མཚན་འདི་རེད། དུས་གསུམ། མིང་གཞི་མགོ་ཅན་གྱི་བྱ་ཚིག་ཡིན་ན། ཁྱོད་དུས་གསུམ་བྱེ་བྲག་ཡིན་པས་ཨེ་ཁྱབ་ལབ་ན་མ་ཁྱབ་པ་རེད་ད། ཤེས་སོང་ཨ། བསྟོད་དང་སྔགས་ལ་སོགས་པ་ག་རེ་ཡོད་རེད། དུས་གསུམ་ཁྱབ་མཉམ་ཡོད་རེད། ཤེས་སོང་ཨ། མིང་གཞི་མགོ་ཅན་གྱི་ཡིན་མཁན་ཁྱབ་མཉམ་ཡིན་མཁན་ཡོད་རེད་བ། འོ་དེ་བྱས་རེད། བྱས་ཙང་ཕལ་ཆེར་བྱེ་བྲག་ཕལ་ཆེར་ཟེར་ཡ་དེ་རེད། ཁྱད་པར་མིང་གཞི་མགོ་ཅན་གྱི་དུས་གསུམ་ཕལ་ཆེར་བྱེ་བྲག་ཕལ་ཆེ་བ་བྱེ་བྲག་རེད་ཟེར། ད་གཞན་པ་ག་རེ་ཡོད་རེད་ལབ་ན། ཨ་ནི་ཁྱབ་མཉམ་ཡོད་རེད་ལབ་དགོས་རེད་བ། འོ་དེ་རེད། ཕལ་ཆེར་ཟེར་ཡ་དེ་གིས་ཁྱབ་མཉམ་ཡོད་པ་དེ་བསྟན་གྱི་ཡོད་རེད། འདུག་སེ། བྱེ་བྲག་སྟེ་བྱས། དུས་གསུམ་ཕལ་ཆེར་བྱེ་བྲག་སྟེ། རང་སྡེ་པ་རང་ག་རེ་ཟེར། རང་སྡེ་ཕྲད་པའི་པ་སྡེ་ཡི་མགོ་ཅན། མགོ་དང་མགོ་ཅན་གཞན་འགའ་མེད། འོ་དེ་རེད་ད། འོ་ན། མིང་གཞི་མགོ་ཅན། མིང་གཞི་མགོ་ཅན་ཡིན་མཁན་ལ། ཨ་ནི་དུས་གསུམ་བྱེ་བྲག་མ་ཡིན་མཁན་དེ་འདྲ་ཡོད་རེད། དེ་འདྲ་ཡོང་སྲིད་པ་རེད་བྱས། དམིགས་བསལ་ག་པར་མང་པོ་ཡོང་གི་རེད་ཟེར་ན། ས་བ་བཏགས་སྦ་ར་བཏགས་སྦྲ་ཟེར་ཡ་འདྲ་བོ། ས་བ་བཏགས་སྦ་ར་བཏགས་སྦྲ་ཟེར་ཡ་འདྲ་ཡོང་གི་རེད་བ། ས་བ་བཏགས་སྦ་ཟེར་ཡ་འདྲ་བོ་དང་། ས་བ་བཏགས་སྦ་མེ་འབར་བ་ཟེར་ཡ་འདྲ་བོ་ཡོང་རེད་བ། ས་བ་བཏགས་སྦ་ར་བཏགས་སྤྲད་དང་སྤྲས། ཕར་ཚུར་སྤྲད་སྤྲོད་སྤྲས་ཡོད་རེད་བ། སྤྲོས་པ་ཟེར་ཡ་དང་། རྒྱན་ཆ་སྤྲས་ས་སྤྲས་ཟེར་ཡ་འདྲ་བོ་དང་། འོ་དེ་འདྲ་སྤྲས། པ་སྡེ་ལ་ཡ་མིང་གཞི་མགོ་ཅན་ཡོད་མཁན་ཨ་ནི་བྱེ་བྲག་ནང་སླེབས་ཐུབ་མ་རེད་བྱས་རེད། ག་ཅི་ནས་སླེབས་ཐུབ་མ་རེད། དུས་གསུམ་བྱེ་བྲག་གི་སྔོན་འཇུག་ག་རེ། ཕོ། བ་ར། བ་ཡིན་ན་ཁོ་པ་སྡེར་འཇུག་ཁོ་ར་ཐུབ་ཡ་ཡོད་མ་རེད་བ། འོ་བྱས་ཙང་ད་མིང་གཞི་མགོ་ཅན་པ་སྡེ་ཡིན་ན་དུས་གསུམ་བྱེ་བྲག་ནང་སླེབས་ཐུབ་མ་རེད། སོ་འདི་ལབ་དགོས་ཡོད། འདི་ལབ་ཡ་སོང་ཡིན་པ་སོང་ཙང་ག་རེ་ལབ་སོང་། རང་སྡེ་ཕྲད་པའི་པ་སྡེ་ཡི་མགོ་དང་མགོ་ཅན་གཞན་འགའ་མེད་ཟེར། འོ་བྱས་ཙང་རང་སྡེ་ཕྲད་པ་ཡིན་པ་སོང་ཙང་བྱས་རེད། སྔོན་འཇུག་དང་ག་རེ་མིང་གཞི་གཉིས་སྡེ་པ་གཅིག་པ་ཕྲད་པ་ཡིན་པ་སོང་ཙང་ཟེར་བ་རེད། ཨ་ནི་པ་སྡེ་ཡི་མགོ་དང་། པ་སྡེ་གི་ག་རེ། མགོའམ་མགོ་ཅན་ལྡན་མཁན་དེ་ཨ་ནི་གཞན་འགའ་ཡོད་མ་རེད། ཟེར་དེ་བྱ་ཚིག་དེ་འདི་ནང་ལ་ཡོད་མ་རེད་བྱས་པ། ག་རེ་ནང་ལ་ཡོད་མ་རེད། བྱེ་བྲག་ནང་ལ་ཡོད་མ་རེད། འོ་འདུག་སེ་ད་ཨ་ད་མགོ་དང་མགོ་ཅན་སོ་སོ་སོར་ངས་དྲན་ད་ལྟ་དྲན་མ་སོང་ད་ཡག་པོ་བྱས། འོ་གང་ལྟར་གཙོ་བོ་དེ་ཤེས་དགོས་རེད། ད་དེ་ཡང་ཡང་བསྐྱར་ངས་ཀྱི་ཕྱོགས་གཞན་པ་ཅིག་ནས་བཤད་དགོས་ལབ་རེད། དུས་གསུམ་བྱེ་བྲག་གི་དག་ཆ་འགྲོ་སྟངས་ཅིག་ཡོད་རེད་བ། དེ་ངས་ཀྱི་གཞན་པ་ཅིག་ནས་ལུང་དྲངས་ནས་བཤད་དགོས་བྱས། ད་ངས་ཁ་སང་འདི་ཞུས་ཡིན་པ་ཁྱེད་རང་ཚོ། རྟགས་འཇུག་གི་དུས་གསུམ་འགྲོ་ཡ་དེ་རྟགས་འཇུག་རྩ་བ་ནས་མ་གང་བཤད་པ་ནང་བཞིན་བཞིན་རྒྱུན་རིང་པོ་ཞེ་པོ་བསྡད་རེད། དེ་ནས་ཨ་ནི་གཞི་ནས་དུས་རབས་19་ནང་དེ་བ་ལ་ཡ་ཕྱོགས་གཅིག་ནས་སྡེ་དགེ་བླ་མ་ནོར་བུ་བསྟན་འཛིན་གྱིས་དགོངས་པ་མ་འདྲ་གཅིག་བརྒྱབ་ཡོད་རེད། ཕྱོགས་གཅིག་ནས་དབྱངས་ཅན་གྲུབ་པའི་རྡོ་རྗེས་དགོངས་པ་མ་འདྲ་བརྒྱབ་ཡོད་རེད་ལབ་ར། འོ་ད་དབྱངས་ཅན་གྲུབ་པའི་རྡོ་རྗེའི་དགོངས་པ་དེ་དེ་ལ་ལུང་དྲངས་ཡ་གཅིག་པོ་དེ། དེ་འདྲ་སོང་དེ་ལ་ཁར་དུ་དེ་ཡང་དབྱངས་ཅན་གྲུབ་རྡོར་གྱིས། འདས་ལ་བས་ཕོའི་ཡང་འཇུག་ཡོད། ད་ལྟ་བ་ལ་གཉིས་ཀ་མེད། མ་འོངས་ཕོའི་ཡང་འཇུག་མེད། སྐུལ་ཚིག་ཕོ་མེད་ཡང་འཇུག་ཡོད། སྐབས་འགར་འདས་དང་སྐུལ་ཚིག་ལ། ས་རྐྱང་སྦྱར་བས་འཐུས་པའམ་ཡོད། གསུངས་ཤིང་དུས་གསུམ་གཞན་ལས་མང་། འོ་དེ་རེད་ད། དབྱངས་ཅན་གྲུབ་པའི་རྡོ་རྗེས་དེ་འདྲ་གསུངས་འདུག་བ་བྱས། འདས་ལ་བས་ཕོའི་ཡང་འཇུག་ཡོད་ཟེར་དེ་གཙོ་བོ་དུས་གསུམ་དེ་ག་པར་ལ་ར་ག་པར་ཏག་ཏག་བསྡད་ཀྱི་རེད་ཟེར་ན་དུས་གསུམ་བྱེ་བྲག་སྒང་བསྡད་ཀྱི་རེད། གསུམ་ཚིག་དེ་ཚོ་སྒང་བསྡད་ཀྱི་མ་རེད། སྔོན་འཇུག་མགོ་ཡོད་མགོ་ཅན་གྱི་དབང་དུ་བྱས་ན་ལབ་དགོས་རེད་བ། བྱས་ཙང་འདས་ལ་བས་ཕོའི་ཡང་འཇུག་ཡོད། འདས་པ་ལ་དུས་འདས་པ་ལ་བ་སྔོན་འཇུག་ཡོད་ཡང་འཇུག་ཡོད་ལབ་དགོས་རེད་བ། འདས་ལ་བས་ཕོའི་ཡང་འཇུག་ཡོད། ད་ལྟ་བ་ལ་གཉིས་ཀ་མེད་ཟེར་ན་ད་ལྟ་བ་ལ་ཡང་འཇུག་མེད། ཨ་ནི་ག་རེ་སྔོན་འཇུག་ཡང་མེད་ཟེར་དགོས་རེད་བ། མ་འོངས་ཕོའི་ཡོད་ཡང་བསྐྱར་མ་འོངས་པ་ལ་ག་རེ་བ་སྔོན་འཇུག་དགོས་ཀྱི་འདུག་བ། ཨ་ནི་ད་ལྟ་བ་ལ་སྔོན་འཇུག་མེད་པ་རེད་བ། ད་ད་ལྟ་བ་ལ་སྔོན་འཇུག་མེད། འདས་པ་དང་མ་འོངས་པ་ལ་སྔོན་འཇུག་ཡོད་རྒྱུ་དེ་དུས་གསུམ་ག་རེ་དུས་གསུམ་བྱེ་བྲག་རེད་བ། བྱས་ཙང་དབྱངས་ཅན་གྲུབ་པའི་རྡོ་རྗེས་སྔས་མ་གསུངས་རྒྱུ་དེ། གཙོ་བོ་དུས་གསུམ་བྱེ་བྲག་སྒང་ལ་གསུངས་ཡོད་རེད། ཤེས་སོང་ཨ། བྱས་ཙང་ད་ལྟ་བ་ལ་གཉིས་ཀ་མེད། མ་འོངས་ཕོའི་ཡོད་ཡང་འཇུག་མེད། སྐུལ་ཚིག་ལ་ཡང་ཕོ་མེད་ཡང་འཇུག་ཡོད་ཟེར་ཏེ། ད་མིང་གཞི་མགོ་ཅན་མང་ཆེ་ཁྱེད་རང་ཚོ་ད་ཆ་འདི་ཁྲིད་ཤེས་ན་འགྲིག་གི་རེད་ད། བསྐྲུན་པ་དང་བསྒྱུར་བ་དང་བསྒྲུབ་པ་དང་ཟེར་འདི་ཡོད་རེད་བ། ནམ་རྒྱུན་སྐད་ཆ་བསྒྱུར་བ་ས་ག་ད་ག་བསྒྱུར་ཡོད་རེད་བ། འོ་དེ་མ་འོངས་པ་ལ་ཕུལ་ཡོད་ཡང་འཇུག་མེད། ད་ལྟ་བ་ལ་ཡང་འཇུག་དང་སྔོན་འཇུག་གཉིས་ཀ་མེད། འདས་པ་ལ་ཡང་འཇུག་ཡོད། ག་རེ་འདས་པ་ལ་སྔོན་འཇུག་ཡོད་ཡང་འཇུག་ཡོད། སྐུལ་ཚིག་ལ་སྔོན་འཇུག་མེད་ཡང་འཇུག་ཡོད། འདུག་སེ་བྲིས་བཞག་ན་ཕལ་ཆེར་ཕལ་ཆེར་འགྲིག་འགྲོ་གི་རེད། བརྒྱ་ཆ་ཕལ་ཆེར་90་ཏག་ཏག་འགྲིག་འགྲོ་གི་རེད། འོ་དེ་འདྲ་རེད། འོ་ཡ་དེ་རེད། དེ་དང་ད་ལྟ་བ་ལ་གཉིས་ཀ་མེད། མ་འོངས་ཕུལ་ཡང་འཇུག་མེད། སྐུལ་ཚིག་ཕུལ་མེད་ཡང་འཇུག་ཡོད། སྐབས་འགར་འདས་དང་སྐུལ་ཚིག་ལ་ས་རྐྱང་སྦྱར་བས་འཐུས་པའམ་ཡོད་གསུངས་པ་ནང་བཞིན་ཡང་ཞེས་ཡང་གྲུབ་པའི་རྡོ་རྗེ་དང་གསུངས་པ་ནང་བཞིན་དུས་གསུམ་གཞན་ལས་མང་ཟེར་ཨ་ནི། དེ་དུས་གསུམ་གཞན་ལས་ག་རེ། དེ་དུས་གསུམ་དེ་ཀ་ཆེན་གྱི་མང་ང་ཡིན་བྱས། ད་དུས་གསུམ་སོ་སོའི་བྱ་ཚིག་མང་ཉུང་བཤད་ཡོང་དུས་ལ་གོ། ད་དུས་གསུམ་སྤྱི་དང་དུས་གསུམ་ག་རེ་ཐོར་བུ་གཉིས་ལས་དུས་གསུམ་བྱེ་བྲག་དེ་མང་པོ་ཞེ་པོ་ཅིག་ཡོད་རེད་ཟེར། མང་། ལས་མང་བྱས། འདས་དང་མ་འོངས་གཉིས་པོ་ལ་སྔོན་འཇུག་བྱེ་བྲག་ཕོ་ལས་གཞན་འཇུག་པ་མེད་པའི་སྡེ་ཚན་ལ་དུས་གསུམ་བྱེ་བྲག་ཅེས་སུ་གྲགས་སོ། དེ་རེད་ད། མཉམ་དུ་ལ་ཞོར་ལ་ཡང་དུས་གསུམ་དེ་མིང་བཏགས་པའི་རྒྱུ་མཚན་དེ་བཤད་རེད་བ། ག་འདྲ་བཏགས་པ་རེད་ཟེར་ན། འདས་དང་མ་འོངས་གཉིས་པོ་ལ་དུས་འདས་པ་དང་མ་འོངས་གཉིས་པོ་ལ་བྱ་ཚིག་འདི་རིགས་ཀྱི་རེད་བ། སྔོན་འཇུག་བྱེ་བྲག་ཕོ་མ་གཏོགས། སྔོན་འཇུག་ནང་གསེས་ཕོ་གཅིག་པོ་གཅིག་མ་གཏོགས་གཞན་པ་གང་ག་འཇུག་གི་ཡོད་མ་རེད་བ་ཟེར། བྱེ་བྲག་ཟེར་ན་ནང་གསེས་ཟེར་གོ་རེད་བ། བྱེ་བྲག་དང་ནང་གསེས་གཅིག་པ་རེད། བྱས་ཙང་སྔོན་འཇུག་གི་རྟགས་གསུམ་གྱི་ནང་ནས་རྟགས་བྱེ་བྲག་ཕོ་མ་གཏོགས་ཕོ་ལས་གཞན་མོ་དང་མ་ནིང་འཇུག་གི་ཡོད་མ་རེད་བ། བྱས་ཙང་ཕོ་ལས་གཞན་འཇུག་པ་མེད་པའི་སྡེ་ཚན། དེ་འཇུག་པ་མེད་པའི་སྡེ་ཚན་ཡིན་པ་སོང་ཙང་ཨ་ནི་དུས་གསུམ་བྱེ་བྲག་ཅེས་སུ་གྲགས། དུས་གསུམ་དེའི་མིང་ལ་དུས་གསུམ་བྱེ་བྲག་མིང་བཏགས་པ་རེད། འགྲིག་གི་འདུག་ཨ། ཡ། ད་དེ་དཔེར་བརྗོད་བཤད་ཡོང་གི་རེད་བ། དུས་གསུམ་བྱེ་བྲག་ཅེས་སུ་གྲགས་ཟེར། དཔེར་བརྗོད་ག་འདྲ་རེད། བཀང་བྱ་བཀོང་བྱེད་བཀང་བཀོང་ཞིག་ད་ཏག་ཏག་ཡོད་རེད། འདས་ལ་མ་འོངས། འདས་ལ་བས་ཕུལ་ཡང་འཇུག་ཡོད་ག་ཟེར། འདས་ལ་བས་ཕུལ་ཡང་འཇུག་ཡོད་ཏག་ཏག་འདུག་བ། བཀང་བ་བཀང་ང་བསལ་བཀང་བ་ལ་ག་བསལ་བཀླགས། ད་ཡང་འཇུག་ཐོབ་གི་མེད་ན་གནས་ཚུལ་ཁ་ཁ་ད། དཔེར་ན་ས་འགྲེང་བུ་སེ་ས་བསེ་ཡིན་པ་ཡིན་ན་བ་བ་ས་འགྲེང་བུ་སེ་ས་བསེ་ན་བསེ་བསེ་ས་བསེ་ས་བསེ་གི་རྗེས་ལ་ཡང་བསྐྱར་ས་གི་རྗེས་ལ་ཡང་བསྐྱར་ས་འདྲ་ཐོབ་ཡ་ཡོད་མ་རེད། རེད་བ་ཡ། ཨོ། བྱས་ཙང་ཡང་འཇུག་མ་ཐོབ་ན་གནས་ཚུལ་ཁ་ཁ་རེད་བ། གཞན་མ་གཏོགས་བ་བ་ས་མ་བསལ་བསམས་འདུག་བ། འོ་འདུག་ཟེར་ན་ཡང་འཇུག་ཡོད་པ་ཡང་འཇུག་ཐོབ་མཁན་གསུམ་འདུག་བ། ད་ཁོ་རང་ཚིག་ཁོ་རང་ཡང་འཇུག་ཐོབ་གི་མེད་ན་གནས་ཚུལ་ཁ་ཁ་རེད། ང་ཚོས་ཡང་འཇུག་ཐོབ་མཁན་དང་ཡང་འཇུག་མ་ཐོབ་མཁན་རྗེས་འཇུག་10་གི་ནང་ནས། ག་ང་བ་མ་དེ་གྱད་ས་ཡང་འཇུག་ཐོབ་མཁན་རེད་བ། ན་ར་ལ་གསུམ་ལ་ད་ཡང་འཇུག་ཐོབ་མཁན་རེད་བ། དེ་མ་ཡིན་པ་དེ་གྱད་ལ་ཡང་འཇུག་ཡོད་མ་རེད། ད་དང་ས་དང་ཨ་གསུམ་ལ་ཡང་འཇུག་ཁོ་རང་ཡོད་མ་རེད་བ། ཡང་འཇུག་ཡོད་པ་ཡི་གེ་བདུན། ཡང་འཇུག་མེད་པའི་ཡི་གེ་གསུམ་རེད་བ། བྱས་ཙང་རྗེས་འཇུག་བདུན་པོ་དེ་སླེབས་སོང་ན་ག་ང་བ་མ་ན་ར་ལ། བདུན་པོ་དེ་སླེབས་སོང་ན་ཡང་འཇུག་ཡོད་རེད། ད་ཕལ་ཆེར་ཕལ་ཆེར་ཡང་འཇུག་ཐོབ་ཡོད་རེད། ཤེས་སོང་ཨ། ད་དང་ཨ་བཅས། ཨ་ནི་ག་རེ་ན་གསུམ་ཡིན་ན་ཡང་འཇུག་ཡོད་མ་རེད། འདུག་སེ། ཨོ་ཡ་ཡ། བྱས་ཙང་བཀང་བྱ་བཀོང་བྱེད་བཀང་བཀོང་ཞིག་བྱས། ཨ་ནི་ཡི་གེ་ལ་སོགས་པ་བཀླག་ཀློག་བཀླགས་ཀློགས་ཤིག་བྱས། དེ་ནས་ཕན་ཚུན་སྤྲེལ་སྒྲ་བཏང་པ་ལ་ཡ་བསྲེས་པ་བསྲེས་པ་ལབ་ཀྱི་རེད་བ། ད། བ་འོག་ས་ར་བཏགས་ས་ར་བཏགས་སྒྲ་འདོན་སྟངས་ལ་ཡ་དབུས་གཙང་ཡིན་ན། དབུས་པ་དེ་ཚོ་ཡིན་ན་བསྲེས་ལབ་ཀྱི་རེད། བསྲེས། ས་ར་བཏགས་ས་ར་ས་ར་བཏགས་སྲ་ལབ་ཀྱི་རེད། དཔེར་ན་སྤྲོ་ལབ་ཀྱི་འདུག་ཨ་སོགས་ལ་ཡ་རེད་བ། གཙང་པ་དང་ཨ་མདོ་དེ་ཚོ་ཡིན་པ་ཡིན་ན་སྲ་ལབ་ཀྱི་རེད། ས་ར་བཏགས་སྲ། སྲོག་ཆད་སོ་ལབ་ཡ་རེད་ད། སྲུང་ལབ་ཡ་རེད། མེ་ལ་སྲེག་ལབ་ཀྱི་འདུག་ཨ། ད་ནམ་རྒྱུན་སྤྱིར་བཏང་ང་ཚོ་ཡི་གེ་ཀློག་མཁན་མང་ཆེ་ནས་ས་ར་བཏགས་སྲ་ཀློག་བཞག་གི་ཡོད་རེད། བྱས་ཙང་ས་ར་བཏགས་སྲ་ལ་ཡི་གེ་ཀློག་སྟངས་མི་འདྲ་གསུམ་ཡོད་རེད། ས་ར་བཏགས་སྲ་ཀློག་མཁན་གཅིག་ས་ར་བཏགས་སྲ་ཀློག་མཁན་གཅིག་ས་ར་བཏགས་སྲ་ཀློག་མཁན་གཅིག་འོ་འདུག་སེ་ཡོད་རེད། འོ་འདུག་སེ་ནས། བྱས་ཙང་སྲེས་སྲེས་སྲེས་ཀློག་མཁན་ཡོད་རེད། བསྲེས་བསྲེས་བསྲེས་ཀློག་མཁན་ཡོད། བསྲེས་བསྲེས་བསྲེས་ཀློག་མཁན། ཕན་ཚུན་བསྲེས་པ། ཕན་ཚུན་སྤྲེལ་སྒྲ་བཏང་བ་ཟེར་གྱི་རེད་བ། འོ་བསྲེ་བྱ་བསྲེ་བྱེད་བསྲེས་བསྲེས་ཤིག་བྱས། དེ་ནས་ཀྱི་བསམ་བློ་བཏང་བའི་བསམ་ལ་ག་རེ། བསམ་བྱ། སེམས་བྱེད། བསམ། སོམས་ཤིག་བྱས། དེ་ནས་ཀྱི་དཔོན་པོ་ལ་སོགས་པ་ག་རེ། བསྐོ་བྱ་བསྐོ་བྱེད་བསྐོས་བསྐོས་ཤིག་བྱས། འོ་ཅེས་སོགས་རིགས་འགྲེ་ཤེས་པར་བྱ་བྱས། འོ་ཅེས་སོགས་འདི་གི་རིགས་འགྲེ་ནས་དེ་འདྲ་འདྲ་པོ་གཞན་པ་ཚང་མ་ཧ་གོ་བ་བྱེད་ཤོག་ད་དག་ཆ་ཤེས་པ་བྱེད་ཤོག་བྱས་པ་རེད། ད་དེ་བྱ་ཚིག་མང་པོ་ཞེ་དྲག་ཡོད་རེད། བྱས་ཙང་ཁྱེད་རང་ཚོ་བྱ་ཚིག་ལོགས་སུ་ལྟ་གི་ཡིན་ན་བྱ་ཚིག་མ་གི་འདུག་ཨ། གོ་བ་འདུག་མ་གི་ལོགས་སུ་ཁོ་ར་བསྒྲིགས་བཞག་འདུག་ཨ། དུས་གསུམ་སྤྱིའི་དཔེར་བརྗོད། འདུག་ཨ། དེ་ནས་དུས་གསུམ་བྱེ་བྲག་དཔེར་བརྗོད་དེ་ནས་ཡོང་གི་འདུག་ཨ། དུས་གསུམ་བྱེ་བྲག་དཔེར་བརྗོད་དེ་64་ནས་བྱས། 65 66 67 68 69 70 71 72 73་ཟེར་བ་དུ་འདུག་ཨ། འོ་དེ་འདྲ་རེད། དེ་འདྲ་རེད་ད། ར་མ་འོངས་པ་ལ་ད་ལྟ་བ་ལ་གཉིས་ཀ་མེད། མ་འོངས་པ་ལ་ཡང་འཇུག་ཡོད་ག་ས། སྔོན་འཇུག་ཡོད་ཡང་འཇུག་མེད། འདས་པ་ལ་ཡ་ག་རེ་ཡང་འཇུག་ཡོད་སྔོན་འཇུག་མེད་དེ་འདྲ་བྱས། ད་ཡིན་ན་ཡང་འཇུག་ཐོབ་ས་མེད་ན་གནས་ཚུལ་ཁ་ཁ་རེད་བ། ཐོབ་པ་ཡིན་ན་དེ་འདྲ་རྐྱང་རྐྱང་རེད། གང་ལྟར་ཡང་སྔོན་འཇུག་དབང་བྱས་ན། མ་འོངས་པ་དེ་འདས་པ་ལ་ཡང་འཇུག་ཡོད། ད་ལྟ་བ་ལ་སྔོན་འཇུག་མེད་ག་ས། མ་འོངས་པ་དེ་འདས་པ་ལ་སྔོན་འཇུག་ཡོད། ད་ལྟ་བ་ལ་སྔོན་འཇུག་མེད་པ་དེ་རེད། ད་གང་ལྟར་སྔོན་འཇུག་དབང་ནས་བྱས་ན། ཨ་ནི་སྔོན་འཇུག་དེ་ཡིན་ག་རེ་བ་གཅིག་པོ་བྱས་ཙང་དུས་གསུམ་བྱེ་བྲག་ལབ་རེད་བ། འོ་འདུག་བྱས་ནས། དུས་གསུམ་བྱེ་བྲག་ཚར་བ་བྱས། ཡ། ད་དེ་ནས་གསུམ་པ། གསུམ་པ་ཐོར་བུ། གསུམ་པ་དུས་གསུམ་ཐོར་བུ་ནི་ཟེར། ཕོ་ནི་འདས་དང་གཞན་གྲུབ་ཕྱིར། མོ་ནི་བདག་ཅེས་དངོས་སུ་བསྟན། འོ་ཡ། ད་དུས་གསུམ་ཐོར་བུ་གི་ སྔོན་འཇུག་གི་དག་ཆ་ཡོད་འདི་རྟགས་འཇུག་རྩ་བའི་དངོས་སུ་རང་ཐུ་མིས་གསུངས་ཡོད་རེད་པས་གསུངས་ཡོད་མ་རེད་ཟེར་ན། འོ་ད་དེ་མ་ཤེས་འོ་རེད། ཕོ་ནས་འདས་དང་གཞན་གྲུབ་ཕྱིར་ཟེར་ཡ་ཅིག་འདུག་བ། དེ་དང་གཅིག་བྱས། མོ་ནས་བདག་ཟེར་ཡ་ཅིག་འདུག་བ། འོ་ཚིག་དེ་ཚོ། ཚིག་འདི་གྱད་ཀྱིས་ག་རེ་བསྟན་ཡོད་རེད་ཟེར་ན། དུས་གསུམ་ཐོར་བུའི་གི་སྔོན་འཇུག་ཆ་ཚང་བསྟན་ཚར་རེད་བྱས་རེད། ཕོ་ནས་འདས་དང་གཞན་གྲུབ་ཟེར་དེ་གིས་དུས་གསུམ་ཐོར་བུའི་གི་དུས་འདས་པ་དང་དུས་མ་འོངས་པ་གཉིས་ཀྱི་བསྟན་རེད་བྱས་རེད། དུས་གསུམ་ཐོར་བུ་དཔེ་བརྗོད་དེ་ཚོ་རེད་བ། བཅངས། འཆང་། བཅང་ཟེར་དེ་ཚོ་རེད་བ། ཅ་ལག་རེད་བ་ན་བཙོང་། བ་འོ་ཙ་ན་བཙོ་ང་བཙོང་། འ་འོ་ཚ་ན་རོ་འཚོ་ང་འཚོང་། བ་འོ་ཙ་ན་བཙོ་ང་ཟེར་བཙོང་དེ་ཚོ་རེད་བ། འདས་པ་ལ་ཡང་འཇུག་ཡོད་པ་འདྲ་པོ་ཡོད་རེད། དུས་གསུམ་ཐོར་བུ་དང་དུས་གསུམ་འདི་གཉིས་དཔེ་འདྲ་པོ་ཡོད་ད། བྱེ་བྲག་གཉིས། ག་རེ་འདྲ་གི་མ་རེད་ཟེར་ན། དུས་གསུམ་བྱེ་བྲག་ཡིན་ན་ད་ལྟ་བ་ལ་སྔོན་འཇུག་ཡོད་མ་རེད་བ། དུས་གསུམ་ཐོར་བུ་ཡིན་ན་ད་ལྟ་བ་ལ་སྔོན་འཇུག་ཡོད་རེད་བ། དེ་མ་གཏོགས་གཞན་པ་གཅིག་པ་གཅིག་རྐྱང་རེད། ད་ཡང་མིང་གཞི་མགོ་ཅན་ཡོད་མེད་གནས་ཚུལ་ཁ་ཁ་ད། དུས་གསུམ་བྱེ་བྲག་ལ་ཡིན་ན། དུས་གསུམ་ཐོར་བུ་ཡིན་ན་ད་ལྟ་བ་ལ། ཁ་ཚ། དུས་གསུམ་ཐོར་བུ་ཡིན་ན་མིང་གཞི་མགོ་ཅན་ཡོད་མ་རེད། ག་རེ་བྱས་ནས་ཡོད་མ་རེད། སྔོན་འཇུག་སླེབས་ཀྱི་ཡོད་རེད་བ། སྔོན་འཇུག་སླེབས་ན་སྔོན་འཇུག་འགྲོ་ས་མེད་བ། མགོ་ཅན་ལ་སྔོན་འཇུག་ཡོད་ན་ཕར་སྔོན་འཇུག་ཡིན་པས་ཁྱབ་རེད་བ། འོ་འདི་གི་མིང་གཞི་མགོ་ཅན་ཡོད་མ་རེད་པ། ད་གཞན་པ་ལྷག་མ་འདྲ་པོ་ཞེ་པོ་ཅིག་ཡོད་རེད། མ་འོངས་པ་འདས་པ་ལ་ཕར་སྔོན་འཇུག་ཤེས་སོང་ཨ། ཨ་ནི་མ་འོངས་པ་ལ་ཕར་སྔོན་འཇུག་ཡོད་པ་ལ་ཡང་འཇུག་མེད་པ། འདས་པ་ལ་ཕར་སྔོན་འཇུག་ཡོད་པ་ལ་ཡང་འཇུག་ཡོད་པ། འོ་དེ་འདྲ་རེད། ད་ལྟ་བ་ལ་ད་ཁྱད་པར་ཡོད་རེད། དུས་གསུམ་ཐོར་བུ་ཡིན་ན་སྔོན་འཇུག་ཡོད་རེད། དུས་གསུམ་བྱེ་བྲག་ཡིན་ན་སྔོན་འཇུག་ཁོ་རང་ཡོད་མ་རེད། རེད་བ། འོ་འདུག་སེ། བྱས་ཙང་རྩ་བའི་བསྟན་དུས་ཙམ་རྩ་བའི་བསྟན་མཁན་གྱི་རྩ་གཞུང་དེ་གཅིག་པ་ཆགས་ཀྱི་རེད། རྩ་གཞུང་། དུས་གསུམ་གྱི་ནང་ནས་དུས་གཉིས་ཀྱི་རྩ་གཞུང་དེ་གཅིག་པ་ཆགས་ཀྱི་རེད། ད་ཅི་དུས་གསུམ་བྱེ་བྲག་གི་སྔོན་འཇུག་དེ་རྩ་བའི་དངོས་སུ་བསྟན་པ་རེད་ལབ་སོང་ཨ། དུས་གསུམ་བྱེ་བྲག་ག་ཅེ་དངོས་སུ་ག་ནས་བསྟན་པ་རེད་ཟེར་ན། ཕོ་ནས་འདས་དང་གཞན་གྲུབ་ཕྱིར་ཟེར་ཡ་དེ་བསྟན་པ་རེད་ལབ་སོང་ཨ། དེ་བསྟན་པ་རེད། དཔེར་ན། ཡི་གེ་ཀློག་ཡིན་ན་ཕ་བ་ཀླ་ག་ཀླགས་མ་འོངས་པ་རེད་བ། བ་འོ་ལ་ག་ས་བླགས་འདས་པ་རེད་བ། གཉིས་ཀ་ལ་ཕར་སྔོན་འཇུག་ཡོད་རེད་བ། ཅ་ལག་བཙོངས་པ་ཡིན་ན་བ་འོ་བཙོ་ང་བཙོང་མ་འོངས་པ་རེད་བ། བ་འོ་བཙོ་ང་ས་བཙོང་འདས་པ་རེད་བ། ཕ་ཡི་ཕར་སྔོན་འཇུག་ཐོབ་པ་གཅིག་པ་གཅིག་རྐྱང་རེད་བ། བྱས་ཙང་ཕོ་ནས་འདས་དང་གཞན་གྲུབ་ཟེར་ཡ་དེ་གིས་འདས་པ་དང་མ་འོངས་གཉིས་ཀྱི་སྔོན་འཇུག་དེ་དངོས་བསྟན་ཡིན་པ་གསལ་པོ་རེད། ད་དུས་གསུམ་ཐོར་བུ་ག་ས་དུས་གསུམ་བྱེ་བྲག་ལ་ད་ལྟ་བ་ལ་སྔོན་འཇུག་ཡོད་མ་རེད་བ། ཨ་ནི་སྐད་ཆ་སྔོན་འཇུག་མེད་ན་སྐད་ཆ་མེད་རེད། རི་བོང་རྭ་ལ་རིང་ཐུང་ལྟ་ཡ་མེད་པ་ནང་བཞིན་རེད་བ། ད་ཡིན་ནའི་དེ་ལ་ཡ་ག་རེ་ཡོད་རེད། དུས་གསུམ་ཐོར་བུ་ལ་ད་ལྟ་བ་ལ་སྔོན་འཇུག་མོ་ཐོབ་དགོས་རེད། བཙོང་། འཚོང་། འ་འོ་ཚ་ན་འཚོ་ང་འཚོང་རེད་བ། བཙེམ། འཚེམ། འ་འོ་ཚ་འགྲེང་བུ་ཚེ་མ་འཚེམ་དེ་འདྲ་རེད་བ། དེ་འདྲ་སོང་ན་མོ་ནས་བདག་ཟེར་ཡ་དེ་གི་དངོས་སུ་བསྟན་ཟེར། མོ་ནས་བདག་མོ་ནས་བདག་ཟེར་དུས་མོ་ནས་ད་ལྟ་བ་ཟེར་བ་རེད། བདག་དང་ད་ལྟ་བ་གཉིས་དོན་དག་གཅིག་པ་གོ་བ་གཅིག་པ་ལེན་ཤག་འགྲིག་གོ་ཁྱེད་རང་ཚོ། ཕོ་ནས་འདས་དང་གཞན་གྲུབ་ཟེར་དུས། འདས་ཟེར་ན་འདས་པ་རང་བྱས། གཞན་ཟེར་དུས་མ་འོངས་པ་ལ་གོ་བ་ལེན་ཤག་འགྲིག་གོ་སྐབས་དེ་ལ་ཡ། མཁྱེན་སོང་ཨ། སྐབས་དེ་ལ་ཡ། དེ་ནས་མོ་ནས་བདག་ཟེར། མོ་འ་ཡིག་དེ་དུས་ག་རེ་ཟེར་བདག་ལ་འཇུག་གི་ཡོད་རེད་ལབ་དུས་དུས་ད་ལྟ་བ་འཇུག་གི་ཡོད་རེད་ཟེར་གོ་བ་བླངས་བཞག་ན་གོ་བ་གཅིག་པ་གཅིག་རྐྱང་རེད། མཁྱེན་སོང་ཨ། འོ་འདུག་སེ། འོ་ཡ། མོ་ནས་བདག་ཟེར་ལབ་བྱས། འོ་ད་ཚིག་གང་ལྟར་ཡ་གའི་ཚིགས་བཅད་ཀྱི་ཚིག་རྐང་པ་གཅིག་དང་ཕོ་ནས་འདས་དང་གཞན་གྲུབ་ཕྱིར་ཟེར་ཡ་ཚིག་རྐང་པ་གཅིག་དང་མོ་ནས་བདག་ཟེར་ནས་ཚིག་རྒྱན་གསུམ་གྱི་རྐང་པ་གཅིག་དང་ཚིག་རྒྱན་གསུམ་པོ་དེ་གིས་ཨ་ནི་སྔོན་འཇུག་དེ་དངོས་སུ་བསྟན་པ་རེད་ཟེར་གོ་རེད། ཡ། ད་གནད་ག་རེ་འདུག་ད་ལྟར་སྔོན་འཇུག་མོ་འཇུག་ཕྱིར་མིང་གཞི་རྐྱང་ལྡོག་ཁོ་ནར་ངེས། ད་དུས་གསུམ་ཐོར་བུའི་མིང་གཞི་ག་འདྲས་རེད་ལབ་སོང་ན་བྱས་རེད། དུས་གསུམ་ཐོར་བུའི་མིང་གཞི་ག་འདྲས་ཡོད་རེད་ཟེར་ན། མིང་གཞི་དེ་རྐྱང་པ་དང་འདོགས་ཅན་ཡོད་རེད་ཡོད་མ་རེད་ཡོད་རེད་མ་གཏོགས་མགོ་ཅན་ཅིག་ཡོད་མ་རེད་ད་བྱས་རེད། ག་རེ་བྱས་ནས་མགོ་ཅན་ཡོད་མ་རེད་ལབ་པ་ཡིན་ན། ད་ལྟར་སྔོན་འཇུག་མོ་འཇུག་ཕྱིར། ད་ལྟ་བ་ལ་སྔོན་འཇུག་མོ་འདུག་བ། སྔོན་འཇུག་མོ་ཡོད་ན་བ་ཡིག་ལས་གཞན་པའི་སྔོན་འཇུག་གཞན་པ་དེ་གའི་ཚང་མ་ལ་ག་པར་འགྲོ་ས་ཡོད་མ་རེད། སྔོན་འཇུག་བ་ཡིག་ལས་གཞན་པའི་སྔོན་འཇུག་གཞན་པ་བཞི་པོ་དེ་ག་པར་འགྲོ་ས་ཡོད་མ་རེད། མགོ་ཅན་འགྲོ་གི་ཡོད་མ་རེད་བ། རེད་བ། རེད་བ། བྱས་ཙང་སྔོན་འཇུག་གཞན་པ་ཞིག་སླེབས་ཡོད་ན། ད་ག་རེ་ཡིན་པ་བསྟན་དགོས་རེད། མིང་གཞི་དེ་མགོ་ཅན་མིན་པ་བསྟན་དགོས་རེད་བ། རེད་བ། བྱས་ཙང་། ད་ལྟ་བ་ལ་སྔོན་འཇུག་མོ་འཇུག་གི་འདུག་བ་ཟེར་བ་རེད། འདི་འཇུག་གི་ཡིན་པ་སོང་ཙང་འདིའི་མིང་གཞི་ཚང་མ་ལ་དུས་གསུམ་ཐོར་བུའི་མིང་གཞི་ཚང་མ་ག་རེ། འདོགས་ཅན་དང་རྐྱང་པ་ཡིན་གྱི་རེད་མ་གཏོགས་ཅིག་མགོ་ཅན་འགྲོ་ཡོང་ས་ཡོད་མ་རེད་སོང་། འདི་ལ་ད་མིང་གཞི་ག་འདྲ་རེད་ཟེར། མིང་གཞི་རྐྱང་འདོགས་བརྩེགས་གསུམ་ནང་ནས་མིང་གཞི་འདོགས་ཅན་དང་རྐྱང་པ་ཡོང་གི་རེད་མ་གཏོགས་མགོ་ཅན་ཡོང་གི་མ་རེད་སོང་། འདི་ལ་གོ་རེད་བ། ད་ལྟ་སྔོན་འཇུག་མོ་འཇུག་ཕྱིར་ཟེར། སྔོན་འཇུག་མོ་འ་ཡིག་འཇུག་ཕྱིར་མིང་གཞི་རྐྱང་འདོགས་ཁོ་ནར་ངེས། མིང་གཞི་ཡང་ན་རྐྱང་པ་ཡིན་དགོས་རེད། ཡང་ན་འདོགས་ཅན་ཡིན་དགོས་རེད་མ་གཏོགས་མིང་གཞི་མགོ་ཅན་ཅིག་ཡོང་ས་ཡོད་མ་རེད་ད་བྱས་རེད། འོ་འདུག་བྱས། ད་ཡང་བསྐྱར་གསལ་ཁ་ཐོན་བྱས། མགོ་ཅན་ལ་བཏགས་ས་ར་བཏགས་མེད་པར་ངེས་པ་སྤྱི་དང་འདྲ་བྱས། ད་དུས་གསུམ་སྤྱི་ལ་ཡང་མིང་གཞི་མགོ་ཅན་དང་གཅིག་བྱས། མིང་གཞི་ལ་བཏགས་དང་གཉིས་བྱས། ས་ར་བཏགས་དང་གསུམ་བྱས། དུས་གསུམ་སྤྱི་ལ་ཡོད་མ་རེད་ལབ་སོང་ཨ་བྱས་རེད། ད་ཅི་མིང་གཞི་དུས་གསུམ་སྤྱི་ལ་ཡང་མགོ་ཅན་ག་ས་དེ་མིང་གཞི་མགོ་ཅན་ཚང་མ་མེད་པ་བྱས་བྱས། འདོགས་ཅན་གྱི་ནང་ནས་ལ་བཏགས་མེད་པ་དེ་བྱས། ས་ར་བཏགས་མེད་པ་བྱས། ར་བཏགས་གཞན་པ་ཡོང་ཆོག་གི་རེད་ད། ཡ་བཏགས་ངེས་པར་དུ་ཡོང་ཆོག་གི་རེད། རེད་བ། འོ་ཡོད་མ་རེད་ཟེར་ཡ་ཡ་གི་དུས་གསུམ་སྤྱི་ལ་ཡོད་མ་རེད་ལབ་པ་ནང་བཞིན་དེ་དུས་གསུམ་བྱེ་བྲག་ལའང་ཡོད་མ་རེད་བྱས་རེད། མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེང་རྒྱས་ཀྱི་སྔོན་འཇུག་ཡིན་ན་མིང་གཞི་མགོ་ཅན་དང་གཅིག་མིང་གཞི་ལ་བཏགས་ཅན་དང་གཉིས། མིང་གཞི་ས་ར་བཏགས་དང་གསུམ། དེང་རྒྱས་ཀྱི་སྔོན་འཇུག་ཡིན་ན་སྔོན་འཇུག་ག་རེ་ཡིན་པས་ཁྱབ་རེད། བ་སྔོན་འཇུག་ཡིན་པས་ཁྱབ་རེད། བ་སྔོན་འཇུག་ཁོ་ན་ཡིན་པས་ཁྱབ་རེད། དེ་ལ་ཡང་སྔོན་འཇུག་བ་སྔོན་འཇུག་གཅིག་པོ་ཚད་མར་དུས་གསུམ་དེ་ལ་ག་རེ་ཡོད་རེད། འ་སྔོན་འཇུག་ཡོད་རེད་བ། འ་སྔོན་འཇུག་ཡིན་ན་ད་མིང་གཞི་དེང་རྒྱས་ཡོང་གི་ཡོད་མ་རེད་ཁོང་ཚོ། རེད་བ། འོ་དེ་འདྲ་སོང་ཙང་འདུག་སེ་ལབ་རེད། མགོ་ཅན་ལ་བཏགས་ས་ར་བཏགས་མེད་པར་ངེས་པ་སྤྱི་དང་འདྲ་སོང་། དེང་རྒྱས་མིང་གཞི་ལ་ཡང་མགོ་ཅན། མིང་གཞི་མགོ་ཅན། མིང་གཞི་ལ་བཏགས་ཅན། མིང་གཞི་ས་ར་བཏགས་དེང་རྒྱས་མེད་པ་དེ་ཨ་ནི་དུས་གསུམ་སྤྱི་དང་གཅིག་པ་རེད་བྱས། གཅིག་པ་གཅིག་རྐྱང་རེད། ཡོད་མ་རེད་བྱས་རེད། ད་འོ་ན། དུས་གསུམ་དེའི་གི་མིང་གཞི་ལ་ཡ་ད་ཁྱེད་རང་མགོ་དང་མིང་གཞི་མགོ་ཅན་འདོགས་ཅན་ག་རེ་ཡིན་མིན་སྐོར་དེ་བཤད་སོང་ཨ། ཡང་དུས་གསུམ་སོ་སོའི་གི་མིང་གཞི་གི་རྟགས་མ་འདྲ་བ་དེ་འདྲ་ཡོད་རེད་ཡོད་མ་རེད་ལབ་ན་བྱས་རེད། གང་ཡིན་ཟེར་ན། དུས་གསུམ་སྤྱི་ལ་མིང་གཞི་གི་རྟགས་འགྱུར་འགྲོ་གི་འདུག་ཨ། མ་འོངས་པ་ལ་མོ། མ་འོངས་པ་དང་ད་ལྟ་བ་ལ་མོ། འདས་པ་ལ་ཕོ། སྐུལ་ཚིག་ལ་མ་ནིང་དེ་འདྲ་སླེབས་ཀྱི་ཡོད་བ། དུས་གསུམ་བྱེ་བྲག་ལ་ད་ཅི་ག་རེ་ལབ་སོང་། དུས་གསུམ་གའི་ལ་ཡ་མིང་གཞི་འགྱུར་བ་ཡོད་མ་རེད། མིང་གཞི་འགྱུར་བ་མེད་པ་སོང་ཙང་རྟགས་ལ་འགྱུར་བ་ཡོད་མ་རེད་ལབ་སོང་བ། འོ་ད་འདི་གི་ད་ལྟ་དེ་ལ་རྟགས་དེ་ག་འདྲ་རེད་ཟེར་ན། འདི་ལ་གོ་ར་མ་འོངས་འདས་ལ་མིང་གཞི་ཕོ། མ་འོངས་པ་དང་འདས་པ་ལ་མིང་གཞི་ཕོ་སླེབས་ཀྱི་རེད་བྱས་རེད། རེད་བ། འོ་མིང་གཞི་ཕོ་སླེབས་ཀྱི་རེད། ད་སྐུལ་མིང་གཞི་མ་ནིང་ནས་མ་ནིང་སྟེ། ད་ལྟ་བ་དང་སྐུལ་ཚིག་གཉིས་ལ་མིང་གཞི་མ་ནིང་སླེབས་ཀྱི་རེད་བྱས་པ་རེད། ཤེས་སོང་ཨ། དཔེར་ན་ག་རེ་རེད། བཙོང་། ཚོང་། བཙོང་། ཚོང་དེ་འདྲས་རེད། མ་འོངས་པ་བཙོང་། ད་ལྟ་བ་ཚོང་། འདས་པ་ལ་བཙོང་། སྐུལ་ཚིག་ལ་ཚོང་ལབ་བྱས། བྱས་ཙང་ཕོ་མ་ནིང་ཕོ་མ་ནིང་དེ་འདྲས་ཆགས་སོང་ཨ། རེད་བ། འོ། ཚེམ་བུ་བཙེམ་ཡིན་ན་བཙེམ། མ་འོངས་པ། ད་ལྟ་བ་འ་བ་འཚེམ། འདས་པ་བ་ཚ་འགྲེང་བུ་བཙེ་མ་ས་བཙེམས། སྐུལ་ཚིག་ལ་ཚ་འགྲེང་བུ་ཚེ་མ་ས་ཚེམས། འོ་འདུག་སེ་རེད། བྱས་ཙང་། མ་འོངས་འདས་པ་བ་སྔོན་འཇུག་ག་ཚད་མིང་གཞི་ཕོ་བྱས། ད་ལྟ་དང་སྐུལ་ཚིག་ལ་མིང་གཞི་མ་ནིང་ཡོང་དགོས་རེད་བྱས་པ་རེད། འོ་འདུག་སེ་རེད། ད་སྐུལ་ཟེར་ན་ད་ལྟ་བ་དང་སྐུལ་ཚིག་ཟེར་དགོས་རེད། ད་སྐུལ་མིང་གཞི་མ་ནིང་སྟེ། རེས་འགའ་མཚུངས་དང་། རེས་འགའ་མཚུངས་དང་ངེས་མེད་སྣང་བྱས་རེད། འོ་འགའ་ཅན་ཞིག་འདུག་བྱས། ཡང་སྐབས་རེ་སྐབས་རེ་ཨ་ནི་ངེས་པ་མེད་པ་དེ་འདྲ་ཡོང་གི་རེད་བྱས་རེད། ཤེས་སོང་ཨ། རེས་འགའ་མཚུངས་དང་ངེས་མེད་སྣང་བྱས། ད་འོག་ལ་དཔེ་བརྗོད་སྒང་ལ་ཡོང་ན་འགྲིག་གི་རེད། དེ་ནས་འདས་དང་མ་འོངས་གཉིས་པོ་ལ་འོ་འདུག་བྱས་ནས་མིང་གཞི་དེ་བཤད་ཚར། ད་མིང་གཞི་རྐྱང་འདོགས་ག་རེ་ཐོབ་ཀྱི་ཡོད་མེད་དེ་བཤད་ཚར་རེད། མིང་གཞི་རྐྱང་འདོགས་བརྩེགས་གསུམ་ག་རེ་ཐོབ་ཀྱི་རེད་ལབ་ན། མིང་གཞི་རྐྱང་པ་དང་འདོགས་ཅན་མ་གཏོགས་མིང་གཞི་མགོ་ཅན་ཡོད་མ་རེད་ལབ་རེད། མིང་གཞིའི་རྟགས་ག་འདྲ་ཡོང་གི་རེད་ལབ་ན། མང་ཆེ་བ་དེ་འདས་པ་ལ་ཕོ། འདས་པ་དང་མ་འོངས་པ་ལ་ཕོ། ད་ལྟ་བ་དང་སྐུལ་ཚིག་གཉིས་མ་ནིང་རེད་འོ་འདུག་ལབ་རེད། ཡིན་ནའི་དེ་འོག་གི་མིང་གཞི་ཕོ་མོ་མ་ནིང་འགྱུར་བ་དེ་ངེས་པ་ཡོད་རེད་ཟེར་ན་ངེས་པ་ཡོད་མ་རེད། མཚམས་མཚམས་ཡང་དེ་མ་ཡིན་པ་དེ་འདྲ་ཡོང་གི་རེད། ཡིན་ནའི་མང་ཆེ་དེ་འདྲ་འགྲོ་གི་རེད་འོ་འདུག་ལབ། ད་མིང་གཞི་དེ་ཧ་གོ། ད་སྔོན་འཇུག་ག་འདྲ་ཐོབ་གི་རེད་ལབ་ན། སྔོན་འཇུག་དེ་བཤད་ཤོག་ལབ་དུས་ཙང་ད་སྔོན་འཇུག་བཤད་ཡོང་གི་རེད། འདས་དང་མ་འོངས་གཉིས་པོ་ལ་འཕུལ་བྱེད་འཕུལ་ཡིག་ཁོ་ན་ངེས། འོ། དུས་གསུམ་ཐོར་བུའི་གི་དུས་འདས་པ་དང་དུས་མ་འོངས་པ་གཉིས་ལ་སྔོན་འཇུག་འཕུལ་ཡིག་ཁོ་ན་ཡོད་རེད་བྱས། བ་རྐྱང་རྐྱང་མ་གཏོགས་ཡོད་མ་རེད་བྱས། དཔེར་ན་བཙོང་ཟེར། བཙོང་རྒྱུ་དང་བཙོང་ཟིན་ཟེར། རེད་བ། འོ་ད་ག་ནང་བཞིན་བཙེམ་རྒྱུ་དང་བཙེམས་ཟིན་ཟེར་རེད་བ། ད་སེམས་ལ་བཅང་རྒྱུ་དང་བཅངས་ཟིན་ཟེར་རེད་བ། ད་འོ་འདུག་སེ་ནས་མིང་གཞི་བ་རང་སླེབས་ཀྱི་རེད་ཟེར་རེད། འཕུལ་བྱེད་ཁོ་ནར་ངེས་པ་སྟེ་བྱས། ད་ནས་ད་ལྟ་བ་ལ་ག་རེ་ཡོད་རེད་ཟེར་ན། ད་ལྟ་བ་ལ་འཕུལ་བྱེད་མོ། ད་ལྟ་བ་ལ་མོ་འ་ཡི་ཡོད་རེད་ཟེར་རེད། འོ་མོ་བྱས། སྔོན་འཇུག་མོ་ཡིག་འཇུག་མིན་ཙམ། ག་རེ་ཟེར། སྔོན་འཇུག་མོ་ཡིག་འཇུག་མིན་ཚབ་ཨ་ལས་མ་ནིང་གཉིས་ཀ་ད་ལྟར་མཆེད་ཅེས་པས་དངོས་སུ་བསྟན་པ་ཡིན་བྱས། ད་སྐད་ཆ་གསར་པ་ལས་གལ་སྲིད་ད་ལྟ་བ་ལ་ཡ་འདི་མེད་པ་ཡིན་ན་བྱས་རེད། ག་རེ་མེད་པ། འ་སྔོན་འཇུག་འཇུག་གི་མི་འདུག་ན་བྱས་རེད། ཨ་ནི་དེའི་ཚབ་ལ་མ་ནིང་སླེབས་ཡོང་གི་རེད་བྱས། ག་ད་ག་ད་ད་གཉིས་སླེབས་ཡོང་གི་རེད། འོ་ག་ད་ད་གཉིས་སླེབས་སོང་ན་དེ་ཡང་ག་ད་ད་དེ་དངོས་བསྟན་རེད་ཤུགས་བསྟན་རེད་ལབ་ན་དངོས་བསྟན་རེད་བྱས་རེད། ག་པར་ཡོད་རེད་ད་མ་ནིང་གཉིས་ཀ་ཟེར་དེ་གཉིས་ཀ་ཟེར་དེ་ནང་ལ་ཡ་གཉིས་ཀ་དེ་ག་རེ་དུས་ད་ལྟ་བ་དང་མ་འོངས་པ་རེད། གཉིས་ཀ་ཟེར་དུས། སྤྱིར་བཏང་གཉིས་ཀ་ཟེར་ན་བདག་གཞན་གཉིས་ལབ་ཀྱི་རེད། མ་ནིང་གཉིས་ཀ་ཟེར་ན་རྟགས་འཇུག་རྩ་བ་བརྗོད་པ་ཁ་སང་ངས་ནག་པང་ང་བྲིས་སོང་ཨ། གཉིས་ཀ་ཟེར་ན་བདག་གཞན་གཉིས་ལབ་དགོས་རེད། ཡིན་ནའི་བདག་གཞན་ཆ་ནས་བཤད་ན་བདག་གཞན་གཉིས་ལབ་དགོས་རེད། དུས་གསུམ་གྱི་ཆ་ནས་བཤད་ན་ད་ལྟ་བ་དང་མ་འོངས་ལབ་དགོས་རེད། ཤེས་སོང་ཨ། འོ་ད་ལྟ་བ་དང་མ་འོངས་གཉིས་ན་ད་ལྟ་བར་འཇུག་པ་སྦྱོར་བ་དེ་གི་དངོས་བསྟན་ཆགས་འགྲོ་གི་ཡོད་རེད་བྱས་རེད། ཅེས་པས་དངོས་སུ་བསྟན་པ་ཡིན་བྱས། ད་འདི་འོག་ལ་ཡོང་གི་རེད། ཉུང་ཉུང་མ་གཏོགས་ཡོད་མ་རེད། དཔེ་ཉུང་ཉུང་རེད། དེ་འདྲ་ཡོང་ངེས། ཤེས་སོང་ཨ། ག་ད་ད་ད་ལྟ་བ་ལ་ག་ད་ད་ཡོང་ངེས་དཔེ་ཉུང་ཉུང་རེད། མ་ནིང་གཉིས་ཀ་ད་ལྟར་མཆེད་ཅེས་པས་དངོས་སུ་བསྟན་པ་ཡིན་བྱས། འོ་དེ་འདྲ་ཡིན་པ་སོང་ཙང་དངོས་སུ་བསྟན་པ་ཡིན་བྱས། སྔོན་འཇུག་ཆ་ནས་བྱས། བརྗོད་བདེར་མ་ནིང་ཐོབ་པའང་ཡོད། བརྗོད་བདེའི་དབང་གིས་ད་ལྟ་བ་ལ་ག་རེ་མ་ནིང་གའམ་མ་ནིང་གའམ་མ་ནིང་ད་ཐོབ་པ་ཡོད་རེད་བྱས་རེད། ཉུང་ཉུང་མ་གཏོགས་ཡོད་མ་རེད། ད་ལྟ་ང་ཚོ་འདི་ཚ་གི་རེད་བ། འོག་ལ་བལྟ་དགོས་རེད་བ། འདུག་སེ། བརྗོད་བདེར་མ་ནིང་ཐོབ་པའང་ཡོད་བྱས། སྐུལ་ཚིག་ཕལ་ཆེར་འཕུལ་བྱེད་སྤོང་བྱས། དེ་གི་སྐུལ་ཚིག་མང་ཆེ་ལ་འཕུལ་བྱེད་ཐོབ་ཀྱི་རེད་ཟེར་ན་འཕུལ་བྱེད་ཐོབ་ཀྱི་མ་རེད་བྱས་པ་རེད། མང་ཆེ་ལ་ཡ། དུས་གསུམ་བྱས་དུས་གསུམ་ཐོར་བུའི་གི་རེད་བ། ཨོ་མ་འོངས་ད་ལྟ་ཕལ་ཆེ་བ་ཡང་འཇུག་མེད་ཅིང་། མ་འོངས་པ་ད་ལྟ་བ་ཕལ་ཆེར་ལ་ཡང་ཡང་འཇུག་ཡང་ཡོད་མ་རེད་ཅེས་རེད། འདས་ཀུན་ལ་ཡང་འཇུག་ཡོད། ག་ཚོད་སྐམ་གཅིག་ཨ། ཡ་ཚུལ་གཅིག་སྤང་བྱས། འདས་ཀུན་ལ་ཡང་འཇུག་ཡོད་ཅིང་སྐབས་འགའ་ལ་ས་རྐྱང་བྱ་བས་འཐུས་པའང་ཡོད་ཅེས། འདས་པ་དང་སྐུལ་ཚིག་ལ་ད་ཏིག་ཏེ་ཙ། རྒན་འདི་ལ་འདི་འདུག་ཡང་འདི་ཏེ་ཏེ་མཚམས་བདེ་པོ་རང་མི་སྐྱོ་ཞིག་འདུག་དེ་གར་ཏོ་བརྗོད་བདེར་མ་ནིང་ཐོབ་པ་ཡོད་ཅེས། སྐུལ་ཚིག་ཕལ་ཆེར་ག་ཏོ་འཕུལ་བྱེད་སྤོངས་ཤིག་ལབ་འདུག་ཨ། སྐུལ་ཚིག་མང་ཆེ་ལ་འཕུལ་བྱེད་ཡོད་མ་རེད་ཅིག་འདུག་ཨ། ཡང་འོ་དེ་གར་སླེབས་སོ། ཡང་འཇུག་མེད་ཅིང་འདས་ཀུན་ལ། འདས་པ་དང་སྐུལ་ཚིག་ལ་ཡང་འཇུག་ཡོད་ཅིང་ཟེར་འདུག་ཨ། འོ་འདི་གར་བྱས་ཙང་སྐུལ་ཚིག་ལ་ཡང་འཇུག་ཡོད་ཟེར་ཡ་དེ་གང་ལ་ཡོད་མེད་ཟེར་ཡ་དེ་ཏེ་ས། ད་ཡག་པོ་མ་བྱས་ན་ཏེ་བདེ་པོ་རང་མེད་མཁན་འདྲ་ཞིག་འདུག་ད་ཡ་གི་གང་ལ་ཕལ་ཆེར་ལ་མེད་ཟེར་ནས་ཡོད་པ་ཡིན་ན་ཡང་འཇུག་ཡོད་པ་ཡིན་ན་འདས་པ་དང་སྐུལ་ཚིག་གཉིས་ལ་ཡོད་རེད་འདུག་གོ་བ་ལེན་དགོས་རེད་རོ། འདས་པ་ལ་ད་ཡང་འཇུག་ཡོད་པ་མང་པོ་དཔེ་ཡོད་རེད། འདས་པ་ལ་ཡང་འཇུག་མེད་ན་ཨ་ནི་ག་རེ་དང་ཁ་ཁ་བྱེད་ཐུབ་ཀྱི་མ་རེད་ཟེར་ན་མ་འོངས་པ་དང་ཁ་ཁ་བྱེད་ཐུབ་ཀྱི་མ་རེད། ཁོ་གཉིས་སྔོན་འཇུག་ཡོད་པ་གཅིག་པ་གཅིག་རྐྱང་རེད་བ། སྔོན་འཇུག་བ་ཕ་ཡོད་པ་གཅིག་པ་རེད་བ། དཔེར་ན་བཙོང་རྒྱུ་དང་བཙོང་ཚར་བ་གཉིས་ལ་ཡང་བཙོང་རྒྱུ་ཡིན་ན་མ་འོ་བ་འོ་ཙམ་བཙོང་བ་བཙོང་རེད། བཙོང་ཚར་བ་ཡིན་ན་བ་འོ་ཙམ་བཙོང་ང་ཟེར་བཙོང་རེད། ཤེས་སོང་། འོ་དེ་འདྲས་ཀྱི། འདས་པ་ལ་ཡང་འཇུག་ཡོད་རེད། སྐུལ་ཚིག་ལ་ཡང་འཇུག་གལ་སྲིད་ཡོད་པ་ཡིན་ན་སྐུལ་ཚིག་ལ་ཡང་འཇུག་ཡོད་ན་ག་པར་ཡོང་གི་རེད། སྐུལ་ཚིག་ལ་ཡོང་གི་རེད་ཅེས་རེད། སྐུལ་ཚིག་དང་འདས་པ་གཉིས་ལ། མ་འོངས་འདི་ག་རེ་རྒྱབ་ལོགས་ལ་ག་རེ་བསྟན་རེད། མ་འོངས་པ་ད་ལྟ་བ་ལ་ཡང་འཇུག་མེད་ཟེར་གོ་རེད། ཡང་འཇུག་ཡོད་ཅེས་སྐབས་འགའ་ལ་ས་རྐྱང་བྱ་བས་འཐུས་པའང་ཡོད་ཅེས། ད་སྐབས་འགའ་ལ་ས་རྐྱང་བྱ་བས་འཐུས་པ་ཡོད་ཟེར་དེ་དེ་ཟེར་གོ་ད། མ་འོངས་པ་ལ་རྗེས་འཇུག་འ་ཡིན་ན། མ་འོངས་པ་ལ་རྗེས་འཇུག་འ་ཡིན་མཁན་ཅིག་ཡོད་རེད་བ། འོ་དེ་ཨ་ནི་སྐུལ་ཚིག་ལ་ག་རེ་ཡོང་གི་རེད། ས་གཅིག་པོ་གི་མར་ད་འདས་པ་དང་སྐུལ་ཚིག་ལ་ས་གཅིག་པོ་སླེབས་ཡོང་གི་རེད། ད་དེ་ངས་རྗེས་ལ་ད་བསྟན་འོ་ལ་ཡ། ཨོ། འཐུས་པ་ཡོད་ཙང་ས་གཅིག་པོ་བྱས་ན་ཡང་འཇུག་བྲིས་མི་དགོས། ས་གཅིག་པོ་བྱས་ན་འཐུས་པའམ་འགྲིག་པ་ཡོད་ཅེས་རེད། སྔོན་འཇུག་སྔོན་འཇུག་འོ་ད་འདུག་གཅིག་བྱས། ད་དེ་ནས་ག་རེ་ཡོང་ག་རེ་བཤད་དགོས་ཡོད་རེད་ལབ་ན། དེའི་རྗེས་ལ་ད་དེ་སྔོན་འཇུག་དེ་ངས་བཤད་ཚར། ད་མིང་གཞི་བཤད། སྔོན་འཇུག་ཤུགས་ལྡན་ཡིན་མིན་དེ་བཤད། མིང་གཞི་ག་འདྲས་ཐོབ་ཀྱི་ཡོད་མེད་དེ་བཤད། སྔོན་འཇུག་ག་རེ་ཐོབ་ཀྱི་ཡོད་མེད་དེ་བཤད། ད་དུས་གསུམ་དེ་མིང་ལ་ཡ་ཐོར་བུ་བཏགས་དགོས་རྒྱུ་མཚན་དེ་བཤད་ཡོང་གི་རེད། སྔོན་འཇུག་ཕོ་མོ་མ་ནིང་གསུམ་སྤྱིར་བཏང་ཤས་ཆེར་མི་འཇུག་ཅིང་བྱེ་བྲག་གཅིག་པུའང་མ་ཡིན་པར་སྔོན་འཇུག་ཕོ་མོ་མ་ནིང་གི་འཇུག་ཡུལ་དུས་གསུམ་གཞན་གསུམ་ལས་ཨ་ནི་བྱ་ཚིག་ཉུང་ཅེས་ཐོར་བུར་གྲགས། ད་རྒན་དེ་ལ་རྒྱུ་མཚན་ག་རེ་གསུངས་ཟེར་ན། སྔོན་འཇུག་ཕོ་མོ་མ་ནིང་གསུམ་ཀ་ཡོད་ན་རྟགས་གཅིག་ཙམ་སླེབས་རེད་བ། འོ་བྱས་ཙང་གསུམ་དེ་སྤྱིར་བཏང་ཤས་ཆེར་འདུག་བྱས་ན་གསུམ་ཀའི་འཇུག་པ་ཡོད་རེད་ཙང་སྤྱིར་བཏང་ཕལ་ཆེར་འཇུག་གི་མ་རེད་ཅེས་དེ་ལ་ཡ། ཕོ་ཡང་འཇུག་མོ་ཡང་འཇུག་མ་ནིང་འཇུག་ཟེར་ན་གསུམ་ཀ་འཇུག་གི་མ་རེད་ཅེས་ཤས་ཆེར་མི་འཇུག་ཅིང་། ཡང་ཡ་གི་ང་ཚོ་དུས་གསུམ་བྱེ་བྲག་ནང་བཞིན་ཕོ་གཅིག་རང་འདྲ་བོ་བྱས་མོ་གཅིག་རང་འདྲ་བོ་འདྲ་འཇུག་གི་རེད་པས་ལབ་ན་དེ་འདྲ་ཡང་མ་རེད་ཅེས་བྱེ་བྲག་གཅིག་པུའང་མ་ཡིན་པར་བྱས་དུས་གསུམ་འདི་ལ་སྔོན་འཇུག་རེད་བ། ཨ་ནི་སྔོན་འཇུག་ཕོ་མོ་མ་ནིང་གི་འཇུག་ཡུལ་དུས་གསུམ་གཞན་ལས་ཨ་ནི་གཞན་པ་ལས་ཉུང་བ་ཡང་རེད་ཅེས་རེད། རེད་བ། དེ་འདྲ་སོང་ཙང་། ཉུང་ཞིང་ཨ་ནི་བྱ་ཚིག་ཡང་ཏོག་ཙམ་རིགས་ཉུང་བ་ཡོད། དེ་འདྲ་སོང་ཙང་ཐོར་བུ་བཏགས་རེད་ཟེར། ཐོར་བུ་བཏགས་ཡ་ཕྱོགས་གཉིས་ནས་བཏགས་རེད་ཟེར་གོ། ད་དེ་ལ་ཡ་རྒན་གསུང་ཡ་བྱས་ན་ཐོར་བུ་བཏགས་གཅིག་ནས་ག་རེ། སྔོན་འཇུག་རྟགས་ཆ་ཚང་མེད་པ་བྱས་བྱས། ཕོ་མོ་མ་ནིང་གསུམ་ཀ་ཡོད་ན་རྟགས་ཆ་ཚང་སླེབས་རེད། དེ་ལ་གཅིག་ལབ་ཀྱི་ཡོད་རེད་བ། ཕོ་མོ་མ་ནིང་སྔོན་འཇུག་གི་རྟགས་གསུམ་ནས་རྟགས་གང་རུང་གཅིག་མ་གཏོགས་མེད་པ་ཡིན་ན། དེ་ལ་ག་རེ་ལབ་ཀྱི་རེད། བྱེ་བྲག་ལབ་ཀྱི་རེད་བ་བྱས་རེད། བྱས་ཙང་སྤྱི་ཡང་མ་རེད་བྱེ་བྲག་ཡང་མ་རེད་ཟེར་བ་རེད། དེའི་ཆ་ནས་ཐོར་བུ་ལབ་ཀྱི་ཡོད་རེད་བྱས་རེད། ཕྱོགས་གཞན་པ་ཅིག་ནས་ལབ་ན་བྱ་ཚིག་ཁོ་རང་མང་པོ་ཞེ་པོ་དེ་འདྲ་ཡོད་མ་རེད་བྱས་རེད། ང་ཚོ་བྱ་ཚིག་མང་པོ་ཡོད་ན་བྱིངས་ལབ་ཀྱི་རེད་བ། ནམ་རྒྱུན་ནས་བྱེད་སྟངས་ནས་ཡ་བྱིངས་འདི་བྱིངས་ལབ་ནས་ཨ་ནི་འདི་ཁ་ཤས་ཤིག་མ་གཏོགས་མེད། ཡ་ཁ་ཤས་ཤིག་མ་གཏོགས་མེད་ན་ཡ་ཐ་རེ་ཐོ་རེ་ཞིག་འདུག་ལབ་ཀྱི་རེད་བ། འོ་དེ་འདྲ་སོང་དུས་གསུམ་སྤྱི་དང་བྱེ་བྲག་དང་ཐོར་བུ་གསུམ་གྱི་ནང་ནས་དུས་གསུམ་ཐོར་བུ་དེ་དུས་གསུམ་ཁོ་རང་བྱ་ཚིག་ཁོ་རང་ཉུང་བ་ཡོད། གྲངས་ཚད་ཉུང་བ་ཡོད་རེད་བྱས་རེད། བྱས་ཙང་ཕྱོགས་གཉིས་ནས་བསམ་བློ་བཏང་འདི་ལ་ཡ་ཐོར་བུ་ལབ་མིང་བཏགས་རེད། འོ་འདུག་ལབ་དགོས་རེད། མཁྱེན་སོང་ཨ། བྱ་ཚིག་ཉུང་ཅིང་ཐོར་བུར་གྲགས་ལབ་འདུག་ཨ། རེད་བ། སྔོན་འཇུག་ཆ་ནས་ཐོར་བུ་ལབ་ཡ་གཅིག་ལབ་ཡོད་རེད། བྱ་ཚིག་མང་ཉུང་ཆ་ནས་ཐོར་བུ་ལབ་ཕྱོགས་གཉིས་ནས་མིང་བཏགས་བཞག་ཡོད་རེད་ཟེར་གོ་རེད། ཕོ་མ་ནིང་སུམ་ཆ་མེད་ཟེར་ཏེ་བྱ་ཚིག་བཀོད་ཅིག་ལབ་རེད། ཕོ་མ་ནིང་སུམ་ཆ་དེ་ན་ཡོད་མ་རེད་ལབ། འདི་ལ་ཡོད་མ་རེད་ཟེར་གོ་རེད་བ། མེད་ལབ་དེ་བྱ་ཚིག་བཀོད་ཅིག་ལབ་རེད། བྱ་ཚིག་བཀོད་ཅིག་ལབ་རེད། ཡིན་དེ་ཡིན། གལ་སྲིད་འདི་ལ་མ་ནིང་འཇུག་གི་མེད་བ། ཡང་མིན་ན་ག་རེ་ཡིན་ན་ཡང་མིན་ན་མོ་འཇུག་ཡང་མིན་ན་ག་རེ་མ་ནིང་འཇུག་དེ་འདྲ་ཅིག་རེད་མ་གཏོགས་བྱ་ཚིག་སྐོར་ཅིག་ལ་ཡང་རྟགས་གཉིས་མ་གཏོགས་ཡོད་གསུམ་ཡོད་མ་རེད། དེ་ལ་ཡང་དུས་གསུམ་སྤྱི་ཡིན་ན་མ་འོངས་པ་ལ་མ་ནིང་འཇུག་ད་ལྟ་བ་ལ་མོ་འཇུག་འདས་པ་ལ་ཕོ་འཇུག་བྱ་ཚིག་སྐོར་ཅིག་ལ་རྟགས་གསུམ་ཀ་འཇུག་གི་ཡོད་རེད་བ། དེ་ལ་དེ་འདྲ་འཇུག་གི་ཡོད་མ་རེད། དེ་ལ་གཙོ་བོ་ག་རེ། མ་འོངས་པ་འདས་པ་ལ་མ་ནིང་ཡིན་པས་ཁྱབ། ག་ས་མ་འོངས་པ་དང་འདས་པ་ལ་ཕོ་ཡིན་པས་ཁྱབ་རེད། དུས་གསུམ་བྱེ་བྲག་མ་འོངས་པ་དང་འདས་པ་ལ་ཕོ་ཡིན་པས་ཁྱབ་རེད། བྱེ་བྲག་དང་གཅིག་པ་གཅིག་རྐྱང་རེད། ཐོར་བུ་དེ། ད་ལྟ་བ་ལ་གཙོ་བོ་ག་རེ་རེད། འ་ཡིག་རེད། མོ་ཡིག་རེད། ཡིན་ནའི་གལ་སྲིད་མོ་ཡིག་འགྲོ་ས་མེད་ན། ཨ་ནི་མ་ནིང་འགྲོ་གི་རེད་ཟེར་ཅིག་ལབ་སོང་། མ་ཡིག་འཇུག་པའི་འཇུག་པ་མ་ཡིན་ན་དེའི་ཚབ་ལ་མ་ནིང་འགྲོ་གི་རེད་ལབ་སོང་ཨ། ད་ང་ཚོ་དཔེར་བརྗོད་ལྟ་ཆོག་གི་རེད། ང་ཚོ་དཔེར་བརྗོད་མ་དཔེར་བརྗོད་ལྟ་དགོས་ཡ་ཁ་ཤས་བརྗོད་པ་དང་ཅི། ད་དཔེར་ན་དེ་ལ་ཡ་དུས་གསུམ་སྤྱི་སྒྲ། དུས་གསུམ་ཐོར་བུ་སྤྱི་བཏང་དེ་ད་ཅང་ཅ་ཆང་ཅེ་ཅང་ཆོངས་ཤིག་ལབ་སོང་ཨ། ཅང་མ་འོངས་པ་བའོ་ཅང་། ད་ལྟ་བ་ལ་འ་འོག་འཆང་། ཡང་བ་འོག་བཅང་། བྱས་ཙང་མ་འོངས་པ་དང་འདས་པ་བ་སྔོན་འཇུག་ད་ལྟ་བ་ལ་འ་སྔོན་འཇུག་རེད་དོ། རེད་བ། ཨ་ནི་འདས་པ་དེ་སྐུལ་ཚིག་ལ་ཡང་འཇུག་ཐོབ་ཀྱི་རེད་ལབ་སོང་ཨ། ཏག་ཏག་དོ་ཨ། ཅང་ང་སེ་ཅང་། ཆང་ན་ཆོང་ང་སེ་ཆོངས་ཤིག་དོ་ཨ། ཏག་ཏག་རེད་བ། དེ་ནས་ཀྱིག་ཅ་ཀྱིག་ཅིག་ཀྱིག་ཀྱིགས་ཤིག་ཟེར་ད་ག་ནང་བཞིན་དོ་ཨ། ཡང་ད་ཅི་མིང་གཞི་གི་རྟགས་འགྱུར་བ་འགྲོ་སྟངས་དེ་ད་ཅི་ག་རེ་གསུངས་སོང་། མ་འོངས་པ་དང་འདས་པ་གཉིས་དེ་རྟགས་ཕོ་ཐོབ་ཀྱི་རེད། ད་ལྟ་བ་དང་སྐུལ་ཚིག་དེ་རྟགས་མ་ནིང་ཐོབ་ཀྱི་རེད་གསུངས་སོང་ཨ། ཏག་ཏག་འདུག་བ། ཅང་ཆང་ཅང་ཆོང་རེད་བ། ཀྱིག་ཁྱིག་ཀྱིག་ཁྱིགས། ཏག་ཏག་སླེབས་སོང་ཨ། ཀྲུ་ཁྲུ་ཀྲུ་ཁྲུས། ཏག་ཏག་སླེབས་སོང་ཨ། ཡིན་ནའི་འདི་ངེས་ཀྱི་རེད་ཟེར་ན་འདི་ངེས་པ་ཡོད་མ་རེད་གསུངས་སོང་ཨ། ངེས་ཀྱི་མེད་པ་དེ་ག་ད་སག་སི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 གས། མིང་གཞི་འགྱུར་བ་ཅི་ཡང་མེད་པ་འདུག་ཨ། ཡིན་ནའི་གི་མིང་གཞི་འགྱུར་ན་དེ་འདྲས་འགྱུར་གྱི་རེད། ཕོ་དང་མ་ནིང་འགྱུར་འགྲོ་གི་རེད་གསུངས་སོང་ཨ། ཡིན་ནའི་ངེས་པ་ཡོད་མ་རེད་ཟེར་ཅིག་གང་གསུངས་སོང་ཨ། འོ་འདུག་ཟེར། འོ་ཡ། སིག་ཅིག་སིག་ཅིག་སིགས་ཤིག་བྱས། ད་དེ་ནས་ད་ཅི་དཔེར་བརྗོད་དང་པོ་གསུམ་དེ་ད་ཅང་ཆང་ཅང་ཆོངས་ཤིག་ཟེར་ཡ་དེ་བྱས། དེ་ནས་ཀྱིག་ཅ་ཁྱིག་ཅིག་ཀྱིག་ཁྱིགས་ཤིག་བྱས། དེ་ནས་ཀྲུ་ཅ་ཁྲུ་ཅིག་ཀྲུ་ཁྲུས་ཤིག་བྱས། འདི་ད་དུས་གསུམ་ཐོར་བུ་དངོས་གནས་དེ་རེད། མ་འོངས་པ་ལ་མ་ནིང་། མ་འོངས་པ་ཁ་ཚ་མ་འོངས་པ་དང་འདས་པ་ལ་སྔོན་འཇུག་ཕོ། ད་ལྟ་བ་ལ་མོ་ཡིན་ངེས་དེ་རེད། ད་ཡིན་ནའི་ད་ཅི་ག་རེ་ལབ་སོང་། མོ་མ་འཇུག་པའི་མཚམས་ལ། ཨ་ནི་མ་ནིང་གང་རུང་ཞིག་ཐོབ་ཀྱི་རེད་ལབ་སོང་། སྔོན་འཇུག་མོ་ཡིག་འཇུག་མིན་ཚབ། མ་ནིང་གཉིས་ཀ་ད་ལྟར་འཆད་ཅེས་པས་དངོས་སུ་བསྟན་པ་ཡིན། བྱས་ཙང་བརྗོད་བདེར་མ་ནིང་ཐོབ་པའང་ཡོད་ཟེར། བརྗོད་བདེར་མ་ནིང་ཐོབ་ཡོད་ཟེར་དེ་རེད་ད། སིག་བ་འོག་ས་གི་གུ་སི་ག་སིག་འདུག་ཨ། འདས་པ་ལ་བ་འོག་ས་གི་གུ་སི་ག་སེ་སིགས་རེད་བ། སྐུལ་ཚིག་ལ་ས་གི་གུ་སི་ག་སིགས་སྔོན་འཇུག་ཡོད་མ་རེད་བ། ཡིན་ནའི་ད་ལྟ་བ་ལ་འ་འོག་སིག་བོད་པའི་ཚིག་ཁོ་རང་ཡོད་མ་རེད་བ། དུས་གསུམ་གཅིག་ག་ལས་དེ་འདྲས་རེད་བ། ག་འོག་སག་ག་འོག་སོག་མ་བྲིས་ན་འ་འོག་སོག་བྲིས་ས་ཡོད་མ་རེད། དུས་གསུམ་དེ་ནང་བཞིན་འདི་ན་ལས། བ་འོག་སིག་བ་འོག་སིག་ད་ལྟ་བ་ལ་ག་འོག་སིག་མ་གཏོགས་འ་འོག་སིག་བྲིས་ས་ཡོད་མ་རེད། བྱས་ཙང་འ་གི་ཚབ་ལ་ག་རེ་སླེབས་རེད། ག་སླེབས་སོང་རེད་བ། འོ་འདུག་སེ་རེད། ད་དེ་ནས་རྒན་མོ་རྒས་པས་རྒས་འདུག་བ། ད་དེ་ཚོ་བྱ་ཚིག་དཔེ་ཉུང་ཉུང་དང་། རྒན་མོ་རྒས་པས་རྒས་ག་རེ་འདུག་མ་འོངས་པ་ལ་བ་འོག་རྒས་དང་རྒས། ད་ལྟ་བ་ལ་ད་འོག་ག་ན་རྒོད་དང་རྒོད། འདས་པ་ལ་ཡང་བསྐྱར་བ་འོག་རྒས་རང་འཇགས་རེད་འདུག་བ། ད་ལྟ་བ་ལ་ད་འོག་ག་ན་རྒོད་དང་རྒོད་འདུག་བ། དེ་གི་བྱ་ཚིག་འདི་མ་གཏོགས་རག་གི་ཡོད་ར་མ་རེད། ད་ཆ་དེ་འདྲའི་འགྲོ་མཁན་མ་འོངས་པ་དང་འདས་པ་ལ། མ་འོངས་པ་དང་འདས་པ་ལ་སྔོན་འཇུག་ཕོ་ཡིན་མཁན། ད་ལྟ་བ་ལ་སྔོན་འཇུག་མ་ནིང་ད་ཡིག་ཡིན་མཁན་ཡོད་རེད་བ། ད་ལྟ་བ་ལ་མ་ནིང་ཡིན་དེ་མ་གཏོགས་རག་གི་ཡོད་ར་མ་རེད། དེ་ཟེར། ཡང་ཁྱེད་རང་ཚོ་རག་མདོག་ཁ་པོ་རེད་འདུག་བ་ལ། རག་སོང་ན་ང་ལ་བསྟན་ཤོག་ཡང་འགའ་ཤས་ཀྱིས་ད་འོག་ག་ར་གར་བྲིས་ཀྱི་རེད། ད་འོག་ག་ར་གར་བྲིས་མཁན་ཅིག་ཡོད་རེད། ད་འོག་རྒོད་དང་རྒོད་བྲིས་མཁན་ཡོད་རེད། ཡིན་ནའི་དེ་གཉིས་ཚང་ཚར་རྫུན་མ་རེད། ཚད་ལྡན་མཁན་མ་རེད། གལ་སྲིད་རག་ན་ག་ཚོད་རག་གི་རེད། གསུམ་བཞི་ཞིག་རག་གི་རེད། གསུམ་བཞི་ནས་གཞན་པ་དེ་གའི་ཚད་ལྡན་མཁན་མ་རེད། ཤེས་སོང་ཨ། ཚད་ལྡན་ཡིན་མཁན། བཀའ་འགྱུར་བསྟན་འགྱུར་དང་གསུང་འབུམ་ནང་ལ་ཡོངས་གྲགས་ཡོད་དགོས། རྒན་མོ་རྒས་པས་རྒས་རྒོད་རྒས་ཀྱི་ད་ལྟ་བ་ལ་ད་འོག་ག་ན་རྒོད་འདུག་ཨ། འོ་དེ་མ་གཏོགས་གཞན་པ་རག་གི་མ་རེད། གཞན་པ་ནམ་རྒྱུན་དཔེ་བརྗོད་རག་ད་རག་གི་རེད། ཡིན་ནའི་ཚད་ལྡན་མཁན་མ་རེད། ག་རེ་རག་གི་རེད་ཟེར་ན་ད་འོག་གར་ད་འོག་གར་དེ་འདྲས་རག་གི་རེད། གར་ལོགས་སུ་གར་བ་ཡོད་རེད་བ། སྔོན་ཆད་ད་འོག་གར་གི་ཚབ་ལ་དངོས་གནས་ག་རེ་འ་འོག་གར་རེད། དེ་ནས་ཐོག་རྒོད་པ་རྒོད། ད་འོག་ག་ན་རྒོད་ད་རྒོད། ད་འོག་ག་ན་རྒོད་ད་རྒོད། ཨ་ནི་བ་འོག་ག་ན་རྒོད་ད་རྒོད། དེ་འདྲས་ད་དེབ་འགའ་ཤས་ནང་རག་གི་རེད། ཡིན་ནའི་འདི་ཚད་ལྡན་མ་རེད། ཚད་ལྡན་དངོས་གནས་དེ་ད་འོག་ག་ན་རྒོད་ད་རྒོད། ད་ལྟ་བ་ལ་འ་འོག་ག་ན་རྒོད་ད་རྒོད་ཡོང་གི་རེད། ཐོག་རྒོད་རྒན་ཟེར་བྱས་མི་འདུག་ཟེར། འོང་འདི་མ་གཏོགས་རག་མ་རེད། ད་དེ་ནས་གར་དོ། ད་དེ་ནས་ཀྱི་ད་རང་ཅག་ཡང་བསྐྱར་ཚུར་སླེབས་སོང་། འདའ་བྱ། འདའ་བྱེད། འདས། འདས་ཤིག་ཟེར་ནས་གཡག་ལ་སོགས་པ་འདའ་བ་ཟེར་ལབ་རེད་བ། རྐུ་མ་འདའ་བ། ཡང་ན་ཁྱི་གི་ག་རེ་རི་དྭགས་འདའ་བ་ཟེར་དེ་རེད་བ། འདའ་འདས་འདས་འདས་ཅིག་ཟེར། འདས་ཅིག་ཟེར། དེ་ནས་སྐད་ཆ་བཤད་པའི་བཤད། བཤད། འཆད། བཤད། ཨ་ནི་ཤོད་ཅིག་ཟེར། འོང་ཅེས་སོགས་རིགས་པས་རྟོགས་པར་བྱ། འོ་ད་དེ་ཚོ་ཨ་ནི་རིགས་པ་བཏང་བྱས་སོ་སོའི་ལྷག་མ་ཚང་མ་རྟོགས་པར་བྱེད་ཤོག་ལབ་སོང་ཨ། འོ་འདུག་སེ། ད་དེ་ད་ལྟ་བ་ལ་མ་ནིང་ག་དང་ད་ཐོབ་མཁན་ཞིག་དེ་དཔེ་བརྗོད་གཉིས་མ་གཏོགས་བཀོད་མ་སོང་ཨ། འོག་ལ་མར་འགྲོ་ནས་དཔེ་བརྗོད་མང་པོ་མཁན་རག་ཡ་ཡོད་མ་རེད། ཉུང་ཉུང་ཞིག་མ་གཏོགས་རག་གི་མ་རེད། མཁྱེན་སོང་ཨ། འོ་འདུག་སེ། ཡ་ཡ། དུས་གསུམ་སྤྱི་ཡི་བྱེ་བྲག་ཐོར་བུ་གསུམ་ཚར་སོང་ཨ། ད་བྱ་ཚིག་གཙོ་བོ་དེ་འགའ་འགྲོ་ཚར། ད་དེ་ནང་བྱ་ཚིག་དཔེ་མང་པོ་འགྲོ་ཡོད་རེད། ད་བྱ་ཚིག་ད་ཆ་དེ་འདྲའི་ཐོབ་ཐང་ནང་བཞིན་ཞེ་པོ་མང་པོ་རེད། ཡ་ད་དུས་གསུམ་ཐོར་བུ་ཁ་ས་དུས་གསུམ་ཁྱབ་མཉམ། ཁྱབ་མཉམ་ལས་སླ་ཤོས་ད། བཞི་པ་དུས་གསུམ་ཁྱབ་མཉམ་ནི། དུས་གསུམ་གྱི་སྤྱིའི་གི་དབྱེ་བ་བཞི་གི་ནང་ནས་བཞི་པ་དུས་གསུམ་ཁྱབ་མཉམ་ནི། ཤིན་ཏུ་མོ་ནས་མཉམ་ཕྱིར་རོ། ཞེས་པས་ཤེ་མོ་དངོས་བསྟན་དང་། འོ་ཡ། དུས་གསུམ་ཁྱབ་མཉམ་ལ་སྔོན་འཇུག་བཞི་ཀའི་ལོག་གི་དུས་གསུམ་ཁྱབ་མཉམ་ཡོད་རེད། ཁྱེད་ཚོ་སྔོན་འཇུག་མ་ཡིག་གི་དུས་གསུམ་ཁྱབ་མཉམ་ཡོད་རེད། སྔོན་འཇུག་བ་གི་དུས་གསུམ་ཁྱབ་མཉམ་ཡོད་རེད། སྔོན་འཇུག་ག་ད་གཉིས་ཀྱི་དུས་གསུམ་ཁྱབ་མཉམ་ཡོད་རེད། སྔོན་འཇུག་འ་གི་དུས་གསུམ་ཁྱབ་མཉམ་ཡོད་རེད། ཡིན་ནའི་གི་རྟགས་འཇུག་ནང་ནས་ཁྱབ་མཉམ་དེ་ག་རེ་མ་གཏོགས་བསྟན་ཡོད་མ་རེད་ས། མ་དེ་མ་གཏོགས་བསྟན་ཡོད་མ་རེད་བྱས། དངོས་བསྟན་དེ་ཤིན་ཏུ་རྨོངས་ཏེ་མཉམ་ཕྱིར་རོ་ཟེར་གི་ཡོད་པ། ཤིན་ཏུ་རྨོངས་ཏེ་བདག་གཞན་དུས་གསུམ་གཅིག་པ་གཅིག་རྐྱང་འཇུག་གི་རེད་ལབ་རེད་བ། བྱས་ཙང་དེ་ལ་ཡང་དོན་དག་དངོས་བསྟན་རེད་ཤུགས་བསྟན་རེད་ཟེར་ནས་དུས་གསུམ་ཁྱབ་མཉམ་གྱི་མ་འགྲོ་ས་དེ་དངོས་བསྟན་རེད། གཞན་པ་ཚང་མ་ཤུགས་བསྟན་རེད་ཟེར་འདི་ལབ་སྙིང་བྲོ་གོ། འདི་ལབ་སྙིང་བྲོ་ནས་བཞི་པ་དུས་གསུམ་ཁྱབ་མཉམ་གྱི་ཤིན་ཏུ་རྨོངས་ནས་མཉམ་ཕྱིར་རོ་ཞེས་པའི་ཤིན་རྨོངས་དངོས་བསྟན་དང་། ཤིན་ཏུ་རྨོངས་དེ་དངོས་བསྟན་རེད་བྱས་རེད། སྔོན་འཇུག་གཞན་པ་ཤུགས་བསྟན་ཡིན། སྔོན་འཇུག་གཞན་པ་དེ་གས་གསུངས་ཡོད་མ་རེད་བ། ཐུ་མིས་གསུངས་མེད་པ་སོང་ཙང་ཤུགས་བསྟན་ཡིན་ལབ་བྱ་རེད་བ། འོ་འདུག་སེ། ད་ཤིན་རྨོངས་དངོས་བསྟན་ཡིན། སྔོན་འཇུག་གཞན་པ་ཤུགས་བསྟན་ཡིན་ཟེར་དུས་དོན་དག་ཕྱོགས་གཞན་པ་ནས་ང་ཚོ་གོ་བ་ག་རེ་ཤེས་ཡ་ཡོད་རེད་ཟེར་ན། དུས་གསུམ་ཁྱབ་མཉམ་ལ་ཡང་སྔོན་འཇུག་ཚང་མ་ལོག་གི་དུས་གསུམ་ཁྱབ་མཉམ་ཡོད་པ་དེ་རྟོགས་ཐུབ་ཀྱི་རེད། སྔོན་འཇུག་ག་གི་དུས་གསུམ་ཁྱབ་མཉམ་ཡོད། དཔེར་ན་མིག་གིས་གཟིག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 ས། ག་འོ་གཟིག་ག་ས་གཟིགས། ག་འོ་གཟིག་ག་ས་གཟིགས། ག་འོ་གཟིག་ག་དུས་གསུམ་སྐུལ་ཚིག་ཅེས་པ་དག་ས་གཅིག་པ་རེད་བ། བ་འོག་བཞུགས་པ་གདན་ལ་བཞུགས་པ། བ་འོག་བཞུག་ག་ས་བཞུགས། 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 བ་སྔོན་འཇུག་དུས་གསུམ་སྐུལ་ཚིག་ཅེས་པ་བ་སྔོན་འཇུག་རེད་བ། སྔོན་འཇུག་གཅིག་རང་རེད་བ། བྱས་ཙང་བ་སྔོན་འཇུག་དུས་གསུམ་ཁྱབ་མཉམ། ག་སྔོན་འཇུག་ཁྱབ་མཉམ་ཆགས་སོང་ཨ། ད་དེ་ནས་རྗེས་སུ་པག་པོག་པག་པོག་ད་སྔོན་འཇུག་རེད་བ། དཔྱད་པ་བྱེད་པའི་དཔྱད། ད་འོག་པ་ཡ་བཏགས་དཔྱད། ད་འོག་པ་ཡ་བཏགས་དཔྱོད། ད་འོག་པ་ཡ་བཏགས་དཔྱད། ད་འོག་པ་ཡ་བཏགས་དཔྱོད། དུས་གསུམ་སྐུལ་ཚིག་ཅེས་པ་ད་སྔོན་འཇུག་རང་ཆགས་འདུག་ཨ། ད་དེ་ནས་འགྲན་ཟླ་བྱེད་པའི་འགྲན། ཕན་ཚུན་འགྲན་པ། འ་འོག་གར་བཏགས་འགྲན། འ་འོག་གར་བཏགས་འགྲན་ན་འགྲན། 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 གཅིག་པ་གཅིག་རྐྱང་རེད། བྱས་ཙང་བ་སྔོན་འཇུག་གི་ཡོད་རེད། ད་སྔོན་འཇུག་གི་ཡོད་རེད། མ་སྔོན་འཇུག་གི་ཡོད་རེད། ག་སྔོན་འཇུག་གི་ཡོད་རེད་ཅེས་ཤེས་སོང་། འོ་ཐུག་ཆེན་སྔོན་འཇུག་ལྔ་ཀའི་ལོག་གི་དུས་གསུམ་ཁྱབ་མཉམ་ཡོད་རེད་ཟེར་ཏེ་ཤུགས་ལ་གོ་ཡག་ད་གང་ལྟར། ཤིན་རྨོངས་དེ་དངོས་བསྟན་ཡིན། གཞན་པ་ཤུགས་བསྟན་ཡིན་ཟེར་ཏེ་གཞན་པ་དེ་གཉིས་ཀྱི་ཡོད་པ་གྲུབ་ཀྱི་ཡོད་རེད་བ། གཞན་ཤུགས་བསྟན་ཡིན་ལབ་དགོས་མ་རེད་བ། ཡ། ཞེས་པའི་ཤིན་རྨོངས་དངོས་བསྟན་དང་སྔོན་འཇུག་གཞན་པ་ཤུགས་བསྟན་ཡིན་བྱས། ད་འོ་ན་མིང་གཞི་ག་རེ་གོ་གི་ཡོད་རེད་ལབ་དུས། ད་མིང་གཞི་ག་རེ་ཡོང་ཆོག་རེད། ད་མིང་གཞི་ཚང་མ་ཡོང་ཆོག་གི་རེད་ལ་ཀུན་བྱས་ན། ག་བྱས་ནས། ཁ་སང་སྔོན་འཇུག་བ་ཁོ་རང་གཅིག་པོ་ཁོ་རང་གི་སྟོན་མཁན་ཡོད་རེད་བ། སྔོན་འཇུག་བ་གི་སྟོན་མཁན་ཡོད་དུས་ཙ་ནས་དུས་གསུམ་ག་རེ་ཡོང་ཆོག་གི་རེད། མགོ་ཅན་ཡོང་ཆོག་གི་རེད་བ། སྔོན་འཇུག་ག་ཁོ་རང་གཅིག་པོ་གི་ལས་ཀ་བྱེད་ཀྱི་ཡོད་རེད། རྐྱང་པ་ཡོང་ཆོག་གི་རེད་བ། སྔོན་འཇུག་འ་དང་མ་དང་དེ་ཚོ་གི་ནི་རྐྱང་པ་དང་འདོགས་ཅན་གཉིས་ཀ་ཡོང་ཆོག་གི་རེད་བ། བྱས་ཙང་དུས་གསུམ་ཁྱབ་མཉམ་གྱི་མིང་གཞི་ལ་ག་རེ་ཡོང་གི་རེད། མིང་གཞི་རྐྱང་བརྩེགས་གོ་རྐྱང་པ་དང་བརྩེགས་པ་དང་འདོགས་ཅན་གསུམ་ཀ་ཡོང་ཆོག་གི་རེད། རིགས་པ་བཏང་ན་ཧ་གོ་ད་ག་རང་། འོ་དེ་རེད། བྱས་ཙང་མིང་གཞི་རྐྱང་འདོགས་མགོ། སྔོན་འཇུག་གཞན་པ་ཤུགས་བསྟན་ཡིན། མིང་གཞི་རྐྱང་འདོགས་མགོ་གསུམ་ཀ་ཡོད་ཀྱང་ཟེར་བ། མིང་གཞི་ལ་རྐྱང་པ་ཡོད་རེད། མིང་གཞི་འདོགས་ཅན་ཡོད་རེད། མིང་གཞི་མགོ་ཅན་ཡོད་རེད། གསུམ་ཀ་ཡོད་རེད་ཟེར། ཡོད་ཀྱང་མགོ་ཉུང་ཟེར་ནས་ཀྱི་མགོ་ཅན་ནི་ཉུང་ཉུང་རེད་བྱས་རེད། གང་ཟེར་ན་མགོ་ཅན་མང་ཆེ་ག་པར་འགྲོ་ཚར་རེད། དུས་གསུམ་བྱེ་བྲག་འགྲོ་ཚར་བ། འོ་འདི་རེད། ངས་དེ་ཅིག་བསྔགས་དང་བསྟོད་འདྲ་པོ་ཁ་ཤས་ཁ་ཤས་མ་གཏོགས་ལྷག་ཡོད་མ་རེད། ལགས་སོ་ཨ། འོ་མིང་གཞི་མགོ་ཅན་མང་ཆེ་ཡ་གི་དུས་གསུམ་བྱེ་བྲག་ནང་འགྲོ་ཚར་བ་དེ་དེ་ལྷག་ཡོད་མ་རེད་བྱས་རེད། འོ་འདུག་སེ། བྱས་ཙང་ཡོད་ཀྱང་མགོ་ཉུང་ཟེར། མགོ་ཅན་ཉུང་ཉུང་རེད་བྱས། མགོ་ཉུང་ཟེར་ན་མིང་གཞི་མགོ་ཅན་ཉུང་ཉུང་རེད་བྱས་རེད། འོ་འདུག་སེ་མགོ་ཉུང་བྱས། བྱེ་བྲག་གི་མིང་གཞི་མགོ་ཅན་གཙོ་བའི་ཕྱིར། རྒྱུ་མཚན་འོག་ལ་དྲངས་རེད་བ། ག་རེ་བྱས་ཟེར་ན་མིང་གཞི་བྱས་དུས་གསུམ་བྱེ་བྲག་གི་མགོ་ཅན་དེ་ག་རེ་ཟེར། མིང་གཞི་གཙོ་བོ་དེ་མགོ་ཅན་རེད་བ། འདི་བྱས་ནས་རེད་བྱས་རེད། ཨ་ནི་དེ་ལ་ཡ་གིར་གླེང་ཚར་ཡོང་ཚུལ་དེ་ལ་མེད་ཉུང་ཉུང་ཆགས་སོང་རེད་བྱས་རེད། ཡ། འོ་མགོ་ཅན་མང་བའི་ཕྱིར་བྱས། ད་དེ་ནས་པ་སྡེའི་མགོ་ཅན་སྔོན་འཇུག་མེད་བྱས། ད་ཨ་ནི་པ་སྡེ་ཡོད་རེད་བ་ས། པ་སྡེའི་མགོ་ཅན་ལ་ནི་སྔོན་འཇུག་ཡོད་མ་རེད་བྱས་རེད། པ་སྡེ། པ་སྡེ་ག་རེ་རེད། པ་ཕ་བ་ཡོད་རེད་བ། འོ་དེ་གྱད་ཀྱི་མགོ་ཡོད་རེད། ས་བ་བཏགས་སྤ་ར་བཏགས་སྤྲ། ས་བ་བཏགས་སྤ་དང་ས་བ་བཏགས་སྦ་དང་། ར་མ་བཏགས་རྨ་དང་ས་མ་བཏགས་སྨ་དང་འདི་བྱ་ཚིག་ཡོད་རེད་བ། ས་མ་བཏགས་སྨ་སྨྲ་བ་སྨྲ་བ་ཡོད་རེད་བ། ར་མ་བཏགས་རྨ་རྨས་དང་རྨས། རྨ་བཟོས་པ་དང་རྨས་སྐྱོན་བྱུང་བ་ཨིན་ཇར་ལབ་རེད་བ། ཨིན་ཇི། འོ་དེ་འདྲ་ཡོད་རེད་བ། ཡིན་ནའི་དེ་གྱད་ལ་མིང་གཞི་མགོ་ཅན་ཡིན་པ་སོང་ཙང་སྔོན་འཇུག་ཐོབ་ན་ག་རེ་ཐོབ་དགོས་རེད། བ་ཐོབ་དགོས་རེད། བ་ཐོབ་ས་མེད་དེ་སྡེ་པ་གཅིག་པ་ཡིན་པའི་ཕྱིར། རེད་བ། བྱས་ཙང་པ་སྡེའི་མགོ་ཅན་ཡིན་ན་སྔོན་འཇུག་བ་ཐོབ་དགོས་མ་རེད་བ་བྱས་རེད། འོ་དེ་རེད། ད་སྔོན་འཇུག་ཐོབ་དགོས་མེད་པ་སོང་དེ་ཡོང་གི་མ་རེད། གཞན་པར་འགྲོ་བཞག་གི་རེད། བྱས་ཙང་མིང་གཞི་མགོ་ཅན་ལ་རིགས་གསུམ་ཡོང་གི་རེད་ད་བྱས་རེད། སྤྱིར་བཏང་ནས་མིང་གཞི་མགོ་ཅན་ནས་ཡ་ཡོད་པ་དེ་ནས་ཀྱི་མགོ་ཅན་སྔོན་འཇུག་ཡོད་སྐྱོར་ནས་མང་ཆེ་ག་པར་འགྲོ་ཚར་རེད། དུས་གསུམ་བྱེ་བྲག་ནང་འགྲོ་ཚར་རེད་བྱས་རེད། སྔོན་འཇུག་མེད་སྐྱོར་དེ་གྱད་ལ་ནི་ལྷག་མ་དེ་གྱད་པ་སྡེའི་མགོ་ཅན་དེ་ནི་སྔོན་འཇུག་བར་ཐོབ་ས་ཡོད་མ་རེད་བ། ཨ་ནི་ག་པར་འགྲོ་གི་རེད་བ་ལ་ཆ་འདྲ། རེད་བ། ཁྱབ་མཉམ་ཆ་འདྲའི་ནང་འགྲོ་བཞག་གི་རེད་བྱས་རེད། ཨ་ནི་དེ་ལ་མིང་གཞི་མགོ་ཅན་དངོས་གནས་སྔོན་འཇུག་ཡོད་མཁན་ནི་ཉུང་ཉུང་ཞིག་མ་གཏོགས་རག་གི་མ་རེད། འོ་དེ་ལབ་དགོས་ཡོད་ལབ་ཡ་དེ། འདུག་སེ། པ་སྡེའི་མགོ་ཅན་སྔོན་འཇུག་མེད། འོ་འདུག་སེ་སྔོན་འཇུག་མེད། སྔོན་འཇུག་མེད་ན་དེ་སྐབས་དེ་བསྡད་ཀྱི་མ་རེད། དེ་ཚང་མ་ག་རེ་སྔོན་འཇུག་ཡོད་ཡོད་ཀྱང་རྒྱ་རེད་བ། དུས་གསུམ་ཁྱབ་མཉམ་ཡིན་ན་སྔོན་འཇུག་ཡོད་པས་ཁྱབ་ད། ར་སྔོན་འཇུག་དགོས་ན་དུས་གསུམ་ཁྱབ་མཉམ་བཤད་དགོས་རེད་བ། འོ་དེ་འདྲ་སོང་ཙང་བསྡད་ཡོད་མ་རེད། མར་འགྲོ་བཞག་གི་རེད། བྱས་ཙང་མགོ་ཅན་མང་པོ་ཞེ་པོ་ཅིག་ནི་སྒང་ལ་ཡར་འགྲོ་ཚར་རེད་བྱས་རེད། མགོ་ཅན་འགའ་ཤས་ཅིག་ནི་མར་འགྲོ་བཞག་གི་རེད། དེ་ལ་མགོ་ཅན་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད་བྱས་པ་རེད། འོ་འདུག་སེ། ཨ་ནི་མང་ཆེ་ག་རེ་ངེས་ཀྱི་རེད་ཟེར་ན། འདོགས་ཅན་དང་རྐྱང་པ་གཉིས་ལ་ངེས་འགྲོ་གི་རེད། འོ་དེ་གསུང་གི་ཡོད་ད། འོ་འདུག་སེ་མིང་གཞི་དེ་འདྲ་རེད་བྱས་རེད། ད། སྔོན་འཇུག་ག་འདྲ་རེད་ཟེར་ན། སྔོན་འཇུག་དང་དུས་གསུམ་གྱི་འགྱུར་བ་འགྲོ་སྟངས་ག་འདྲ་རེད། མིང་གཞིའི་གི་དུས་གསུམ་འགྱུར་བ་འགྲོ་སྟངས་དང་སྔོན་འཇུག་གི་འགྱུར་བ་འགྲོ་སྟངས་ག་འདྲ་རེད་ཟེར་ན། འོ་དེ་འགྱུར་བ་ཡོད་མ་རེད་བྱས། བདག་གཞན་དུས་གསུམ་ཐམས་ཅད་ལ་འཕུལ་བྱེད་མིང་གཞི་གཅིག་དགོས་པས་མིང་གཞི་རྟགས་ལ་འགྱུར་བ་མེད། འོ་དེ་རེད། བདག་གཞན་དང་དུས་གསུམ་ཐམས་ཅད་ལོ་ལ་ཡ། འཕུལ་བྱེད་དེ་སྔོན་འཇུག་དང་མིང་གཞི་གཉིས་གཅིག་རང་རང་དགོས་རེད་བྱས་རེད། རེད་བ། བྱས་ཙང་སྔོན་འཇུག་འགྱུར་བ་མ་ཐེབས་པ་ཁོ་རང་ཚོ་མིང་གཞི་འགྱུར་བ་མ་ཐེབས་པ་དེ་གི་དབང་གིས་བྱུང་རེད། མིང་གཞི་འགྱུར་བ་མ་ཐེབས་ཡིན་སོང་སྔོན་འཇུག་འགྱུར་བ་མ་ཐེབས་རེད། མཁྱེན་སོང་ཨ། འོ་དེ་རེད། སྔོན་འཇུག་དུས་གསུམ་ག་ལ་སྔོན་འཇུག་ཡོད་ནི་ཡོད། ཨ་ནི་ཡོད་ན། ཡོད་པ་གང་ཞིག་ལ་མིང་གཞི་དེ་གཅིག་ཡིན་པ་སོང་ཙང་སྔོན་འཇུག་འགྱུར་བ་ཐེབས་ཀྱི་ཡོད་མ་རེད། མཁྱེན་སོང་ཨ། འོ་དེ་རེད། བྱས་ཙང་བདག་གཞན་དུས་གསུམ་ཐམས་ཅད་ལ་འཕུལ་བྱེད་མིང་གཞི་གཅིག་དགོས་པས་གཅིག་དགོས་ཀྱི་ཡོད་པ་སོང་ཙང་མིང་གཞིའི་རྟགས་ལ་འགྱུར་བ་མེད། མིང་གཞིའི་གི་རྟགས་ལས་མ་འོངས་པ་ལ་མ་ནིང་འདྲ་བོ་དང་ད་ལྟ་མོ་ཆགས་ཡ་འདྲ་འདས་པ་ལ་ཕོ་ཆགས་ཡ་དེ་འདྲ་འགྱུར་བ་བཅས་ཡོད་མ་རེད། རྟགས་ལ་འགྱུར་བ་མེད། ད་དེ་ནས་ཀྱི་ཡིན་ནའི་ཡང་འཇུག་དང་ཡང་འཇུག་ཐོག་མ་ཐོག་གནས་ཚུལ་ཁག་ཁག་འགྲོ་གི་རེད། ད་ད་ལྟ་ང་ཚོ་སྔོན་འཇུག་དང་མིང་གཞི་བཤད་བསྡད་ཡོད་རེད་བ། གང་ཡིན་ཟེར་བོད་པའི་བྱ་ཚིག་འགྱུར་བ་གཙོ་བོ་དེ་སྔོན་འཇུག་དང་མིང་གཞིའི་སྒོ་ནས་འགྱུར་བ་འགྲོ་གི་ཡོད་རེད་བ། ཨ་ནི་དབྱངས་དང་རྗེས་འཇུག་ཡང་འཇུག་སྒོ་ནས་འགྱུར་བ་འགྲོ་ཡ་འགྲོ་གི་རེད། ད་གཙོ་བོ་དེ་མིང་གཞི་དང་སྔོན་འཇུག་སྒོ་ནས་ཡིན་པ་སོང་ཙང་། སྐུལ་ཚིག་མིང་གཞི་གཅིག་ཡིན་ཡང་། ད་སྐུལ་ཚིག་གི་སྐབས་སུ་དེ་སྐུལ་ཚིག་གི་མིང་གཞི་དེ་གཞན་པ་དང་གཅིག་པ་གང་གི་དུས་གསུམ་དང་གཅིག་པ་རེད་ཟེར་བ་ཡིན་རྒྱུ། ད་སྐུལ་ཚིག་མིང་གཞི་གཅིག་ཡིན་ཡང་འཕུལ་བྱེད་འཇུག་པའི་སྐབས་ཁྱབ་པ་མེད། འོ་ཡ། ད་སྐུལ་ཚིག་ལ་ཡང་མིང་གཞི་གཅིག་པ་རེད་དེ་ཡིན་ནའི་སྔོན་འཇུག་འཇུག་པའི་ཁྱབ་པ་ཡོད་མ་རེད། ད་ག་རེ་ལབ་ཙང་ཅི། བདག་གཞན་དུས་གསུམ་ཐམས་ཅད་ལ་གསུངས་སོ། བདག་གཞན་དུས་གསུམ་དུས་གསུམ་ཟེར་དུས་མ་འོངས་ད་ལྟ་འདས་པ་གསུམ་ལ་ཟེར་བ་རེད། ད་སྔོན་འཇུག་ཡོད་ཡོད་རེད་ལབ་པ་རེད། སྐུལ་ཚིག་དེ་མིང་གཞི་དང་གཅིག་དུས་བདག་གཞན་དུས་གསུམ་དང་གཅིག་པ་ཡིན་པ་ཡིན་ན་ཡང་། དུས་མ་འོངས་ད་ལྟ་འདས་གསུམ་གྱི་མིང་གཞི་དང་གཅིག་པ་ཡིན་པ་ཡིན་ན་ཡང་སྔོན་འཇུག་མེད་པ་དེ་འདྲ་ཡོང་སྲིད་ཀྱི་རེད་ཅེས་སྐུལ་ཚིག་ལ་ཡ། རེད་བ། ང་ཚོ་ད་ལྟ་ཁྱབ་མཉམ་ཟེར་ནས་མིང་ག་རེ་ཆ་ནས་བཏགས་རེད་ཟེར་ན་དུས་གསུམ་པོའི་ཆ་ནས་བཏགས་རེད་མ་གཏོགས་ཁྱབ་མཉམ་དང་བཅས་པའི་ཆ་ནས་བཏགས་བཞག་རྒྱུ་མ་རེད། འོ་དེ་ལབ་ཀྱི་ཡོད་རེད་བ། བྱས་ཙང་སྐུལ་ཚིག་མིང་གཞི་གཅིག་ཡིན་ཡང་འཕུལ་བྱེད་འཇུག་པའི་ཁྱབ་པ་མེད། སྐུལ་ཚིག་ལ་ཡང་འཕུལ་བྱེད་དེ་སྔོན་འཇུག་འཇུག་པའི་ཁྱབ་པ་ཡོད་མ་རེད། དེ་བཞིན་རྗེས་འཇུག་ཡང་འཇུག་དང་དབྱངས་རྣམས་གཅིག་པའི་ཁྱབ་པ་མེད། ད་ག་ནང་བཞིན་རྗེས་འཇུག་གཅིག་པ་ཡིན་པའི་ངེས་པ་ཡོད་མ་རེད། ཡང་འཇུག་ཡོད་པའི་ངེས་པ་ཡོད་མ་རེད་རོ། མ་འོངས་པ་ད་ལྟ་བ་ལ་མེད། འདས་པ་ལ་སྐུལ་ཚིག་ལ་ཡང་འཇུག་ཡོད་པ་དེ་འདྲའི་ཡོང་ཆོག་གི་རེད། མ་འོངས་འདས་པ་སྐུལ་ཚིག་ཚང་མ་ལ་ཡང་འཇུག་ཡོད་པ་དེ་འདྲའི་ཡང་ཡོང་ཆོག་གི་རེད་བྱས་པ་རེད་རོ། དཔེར་ན་བཞུགས་དང་གཟིགས་འདྲ་པོ་དེ་འདྲ་ཡིན་ན་ནི། དཔེ་དེ་སྔོན་འཇུག་མིང་གཞི་དབྱངས་ཡང་འཇུག་རྗེས་འཇུག་ཚང་མ་འགྱུར་བ་ཅན་མེད་ནས་གཅིག་པ་གཅིག་རྐྱང་བསྡད་ཀྱི་རེད་བ། འོ་དེ་འདྲ་ཡོད་རེད་བྱས། ད་ག་ནང་བཞིན་དབྱངས་དེ་དབྱངས་དེ་ག་རེ་ཟེར་གཅིག་རང་བསྡད་པའི་ངེས་པ་ཡོད་མ་རེད་བྱས། ད་འོ་དཔེ་བརྗོད་ལ་ཧ་གོ་གི་རེད། དེ་བཞིན་རྗེས་འཇུག་ཡང་འཇུག་དང་དབྱངས་རྣམས་གཅིག་པའི་ཁྱབ་པ་མེད། སྐུལ་ཚིག་དང་བཅས་པ་ལ་ཡང་དབྱངས་ཡང་གཅིག་རང་རང་བསྡད་པའི་ཁྱབ་པ་གང་ཡང་ཡོད་མ་རེད། ཁྱད་པར་མིང་གཞི་ཀ་ང་དང་པ་བར་འཕུལ་བྱེད་ད་འཇུག་ཚེ་ཕལ་ཆེར་ཁྱབ་མཉམ་ཡིན་པ་དང་མིང་གཞི་ག་བ་ཅི་ལྟར་གཙོ། འོ་ཡ། ད་སྤྱི་བཏང་ནས་དེ་འདྲའི་བཤད་སྐོར་འདིའི་ནང་ནས་ཁྱད་པར་དུ་ཟེར་ན་ཁྱད་པར་རམ་ནང་གསེས་ཀྱི་ཟེར་གོ་རེད། ཁྱད་པར་ཟེར་ན་ཁྱད་པར་དུ་འཕགས་པའི་ཁྱད་པར་དེ་མ་རེད། ད་ནང་གསེས་ཀྱིའམ་སྒོས་སུ་ཟེར་ཡ་དེ་རེད། ས་ག་བཏགས་སྒ་ན་སྒོས་སོ་སྒོས་སོ་སྒོས་སོ། མིང་གཞི་ཀ་ང་དང་མིང་གཞི་ཀ་དང་ང་གཉིས་བྱས་པ་དང་མ། འོ་དེ་གྱད་ལ་ཡ། ཨ་ནི་འཕུལ་བྱེད་ད་འཇུག་ཚེ་དཔེར་ན་ད་འོག་ཀ་ར་བཏགས་ཀྲ་ནི་འཇུག་གི་རེད་བ། ད་འོག་ཀ་ར་བཏགས་ཀྲ། ད་འོག་ཀ་ཡ་བཏགས་ཀྱ། ད་འོག་ང་ར་ངར། རེད་བ། འོ་ད་ག་ནང་བཞིན་ད་འོག་པ་ཡ་བཏགས་པྱ། ད་ག་ནང་བཞིན་བ་འོག་མ་ག་རེ་བ་འོག་མ་ལ་ག་རེ་ཡོད་ན་ད་འོག་མ་ཡ་བཏགས་མྱ། ད་འོག་མ་ཡ་བཏགས་མྱ་ཡོད་ཀྱི་རེད། འོ་དེ་འདྲའི་ནང་བཞིན་མིང་གཞི་བཞི་པོ་དེ་ལ་ད་སྔོན་འཇུག་ད་འཇུག་པའི་ཚེ། ཕལ་ཆེར་ཁྱབ་མཉམ་ཡིན་པ་དང་ཟེར། ཕལ་ཆེར་ཁྱབ་མཉམ་ཡིན་པ་ཞིག་ཡིན་པ་དང་། ཨ་ནི་འོ་ཕལ་ཆེར་ཨ་ལས་འདི་ལ་གོ་ད་སྤྱི་ཡོངས་ནས་བོད་པའི་སྐད་ཡིག་ནང་ལ་ཀ་ང་པ་མ་བཞི་པོ་དེ་ལ་མིང་གཞི་བཞི་པོ་དེ་ལ་སྔོན་འཇུག་ད་ཡིག་འཇུག་སོང་ན་ཨ་ནི་བྱ་ཚིག་དེ་ག་རེ་ཁྱབ་མཉམ་ཡིན་པ་ངེས་ཀྱི་རེད་བྱས་རེད། དེ་ཚོའི་སྤྱི་འདྲ་པོ་དང་བྱེ་བྲག་འདྲ་པོ་དང་འདྲ་ཡོད་མ་རེད། ཐོར་བུ་འདྲ་པོ་ཡོད་མ་རེད། ཕལ་ཆེར་ཁྱབ་མཉམ་ཡིན་པ་ངེས་ཚར་རེད་བྱས་རེད། བྱས་ཙང་ངས་ད་ཅི། དུས་གསུམ་ཁྱབ་མཉམ་གྱི་ད་ཡོད་དུས་ག་རེ་པག་པོག་པག་པོག་ཅད་གཅོད་ཅད་གཅོད་དེ་ཚོ་ངས་ཁྱེར་སླེབས་སོང་ཨ། ད་ཅི་དུས་གསུམ་ཁྱབ་མཉམ་གྱི་ད་ཡིག་གི་སླེབས་སོང་ཨ། འོ་དེ་བྱས་ནས་ལབ་དགོས་རེད། འོ་ཡ་ཁྱབ་མཉམ་ཡིན་པ་དང་བཅས། ད་དེ་ནས་མིང་གཞི་ག་བ་ཅི་ལྟར་གཙོ། མིང་གཞི་ག་དང་བ་ཡིན་པ་ཡིན་ན། ཨ་ནི་དུས་གསུམ་ག་རེ། སྤྱི་ནང་བཞིན། སྤྱི་ནང་བཞིན་གཙོ་ཆེ་བ་རེད་ཟེར་གྱི་ཡོད་ས་རེད། མིང་གཞི་ག་བ་ཅི་ལྟར་གཙོ་ཟེར། ད་དེ་ནས་ག་དང་སྔོན་འཇུག་ལྔ་ལས་དེ་ཨ་ད་འོག་ལ་དེ་གསལ་པོ་ངས་གསལ་པོ་བཟོ་གི་ད་ག་བ་ཅི་ལྟར་གཙོ་ཟེར་དེ་ཡག་པོ་དྲན་མ་སོང་། སྔོན་འཇུག་ལྔ་ལས་ཤིན་ཏུ་མོ། བྱ་ཚིག་ཉུང་ཅིང་མང་བ་མིན། དེ་ད་དེ་ནས་ཡང་བསྐྱར་ཡང་རྒན་གྱིས་གསལ་བཤད་གཞན་པ་ཞིག་གནང་གི་ཡོད་རེད། སྔོན་འཇུག་ལྔ་སྔོན་འཇུག་ག་ང་ད་ན་བ་མ་ལྔ་ཡོད་རེད་བ། ལྔ་སོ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 འི་གི་བྱ་ཚིག་ལ་ཡང་འཇུག་པ་མང་ཉུང་ལྟ་ཡོང་དུས་སྔོན་འཇུག་ལྔ་ལས་ཤིན་ཏུ་མོ་བྱ་ཚིག་ཉུང་ཞིང་ཤིན་ཏུ་མོ་མ་ཡིག་ཡོད་རེད་བ། འདི་བྱ་ཚིག་ཉུང་ཉུང་མ་གཏོགས་ཡོད་མ་རེད་ཅེས་རེད། ག་སྔོན་འཇུག་གི་བྱ་ཚིག་དཔེ་མང་པོ་ཡོད་རེད། བ་སྔོན་འཇུག་ཅན་གྱི་བྱ་ཚིག་དཔེ་མང་པོ་ཡོད་རེད། འ་སྔོན་འཇུག་བྱ་ཚིག་མང་པོ་ཡོད་རེད། ག་སྔོན་འཇུག་གི་བྱ་ཚིག་མང་པོ་ཡོད་རེད། དེ་ཡིན་ནའི། མ་སྔོན་འཇུག་བྱ་ཚིག་དཔེ་ཉུང་ཉུང་རེད་ཅེས་བྱེད་སྟངས་ནས། རེད་བ། སྤྱིར་བཏང་ཉུང་ཉུང་རེད་བྱས་རེད། ཡང་སྔོན་འཇུག་ག་ཚོད་ཤིན་ཏུ་མོས། ཉུང་ཕྱིར་བྱས། མང་བ་མིན་བྱས། མང་བ་མ་རེད་བྱས་དེ་ནང་ལ་ཡ། ང་ཚོ་འདི་འདྲས་བསམ་ཡག་ཅིག་ད་འདི་དོགས་པ་འདི་སེལ་དགོས་རེད་ད། ཤིན་ཏུ་མོ་དེ་དངོས་སུ་བསྟན་སོང་ཨ་བསམ་བྱས། གཞན་པ་དེ་གའི་དངོས་བསྟན་མ་རེད་བ་ཟེར་ནས། བྱས་ཙང་ཤིན་ཏུ་མོ་དེ་ཁྱབ་མཉམ་ལ་འཇུག་པ་ཤིན་ཏུ་མོ་དེ་ཞེ་པོ་ཅིག་མེད་ན་བསམ་བྱས། ར་གཞན་དངོས་སུ་བསྟན་དགོས་ཡ་ཡོད་མ་རེད་བ། དངོས་སུ་བསྟན་ཡོང་དུས་ཙ་ནས་མ་སྔོན་འཇུག་གི་འཇུག་པའི་བྱ་ཚིག་མང་པོ་ཞེ་པོ་ཅིག་ད་མེད་ད་བསམ་ན་དེ་འདྲས་མ་རེད་བྱས་རེད། འོ་ན་ཤིན་ཏུ་ག་རེ་བྱས་ནས་བསྟན་རེད་ཟེར་ན་ཁོ་རང་གི་འཇུག་ཡ་དེ་ནང་ནས། མ་སྔོན་འཇུག་ཁོ་རང་འཇུག་ཡ་དེ་མང་ཆེ་ག་པར་འཇུག་གི་ཡོད་རེད། བྱ་ཚིག་འགྱུར་བ་མེད་པར་འཇུག་གི་ཡོད་རེད། དཔེར་ན་མཆོད་པ་མཆོད་པའི་མཆོད། མའོ་མཆོད་མའོ་མཆོད་མའོ་མཆོད་རེད་བ། ཤེས་པ་ལ་མའོ་མཁྱེན་མའོ་མཁྱེན་མཁྱེན་རེད་བ། མཁས་པ་ཆགས་པ་ལ་མའོ་མཁས་མའོ་མཁས་མའོ་མཁས་རེད་བ། སྐྱབས་སུ་འགྲོ་བ་ལ་ཡང་མའོ་མཆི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 ་དེ་འདྲས་རེད་བ། མཐོང་བ་ལ་ཡང་མའོ་མངོན་མའོ་མངོན་མའོ་མངོན་རེད་བ། མཐོང་བ་ཁོ་རང་མའོ་མཐོང་མའོ་མཐོང་མའོ་མཐོང་རེད་བ། ཨ་ནི་ག་རེ་རེད། ག་རེ་འདུག་འོ་དེ་འདྲ་བྱས་ནས་མ་སྔོན་འཇུག་གི་བྱ་ཚིག་ཁོ་རང་ཉུང་ཉུང་ཞིག་མ་གཏོགས་ཡོད་མ་རེད། ཉུང་ཉུང་དེ་གས་ཁོ་རའི་ངོས་ནས་ཉུང་ཉུང་དེ་གས་ཨ་ནི་འགྱུར་བ་འགྲོ་མཁན་དང་མ་འགྲོ་ན་མང་ཆེ་འགྱུར་བ་མ་འགྲོ་རེད། དུས་གསུམ་སྐུལ་ཚིག་ཅེས་པ་མ་རང་འཇགས་བསྡད་མཁན་རེད། ཡིན་ནའི་འགྱུར་བ་འགྲོ་མཁན་ཡོད་ཡ་ཡོད་རེད། ག་རེ་ཡོད་རེད། དཔེར་ན། ཨ་མཆོག་གི་སྒྲ་སྙན་པ་ལ་སྙན་ཆ་སྒྲ་ཡི་མཚན་ཉིད་ལབ་ཀྱི་རེད་བ། སྙན་ཆ་ཟེར་གྱི་རེད་མ་གཏོགས་ཉན་ཆ་ཟེར་གྱི་མ་རེད་བ། སྙན་ཆ་སྒྲ་ཡི་མཚན་ཉིད་ལབ་དུས་མའོ་སྙན་དང་སྙན་འགྲིག་གི་འདུག་བ། ཡིན་ནའི་ད་ལྟ་ག་རེ་ཉན་པ་པོའི་རྣ་བ་ལ་ཉན་པའི་ཚེ་ཟེར་དུས་མའོ་ཡོད་མ་རེད། ཉན་ན་ཉན་འདུག་བ། བྱས་ཙང་སྙན་ཉན་སྙན། མ་འོངས་པ་ལ་མའོ་སྔོན་འཇུག་མ་སྔོན་འཇུག་འདས་པ་ལ་མ་སྔོན་འཇུག་ཡིན་ནའི་ད་ལྟ་བ་ལ་ག་རེ་རེད། སྔོན་འཇུག་ཡོད་མ་རེད། བྱས་ཙང་འགྱུར་བ་འགྲོ་མཁན་འདུག་བ། ག་རེ་འགྱུར་བ་འགྲོ་མཁན། སྔོན་འཇུག་ཡོད་མེད་འགྱུར་བ་འགྲོ་མཁན། བོད་པའི་བྱ་ཚིག་ནང་ལ་སྔོན་འཇུག་འདས་མ་འོངས་ད་ལྟ་གང་རུང་ཅིག་མ་ཡིན་པ་བྱས། ཨ་ནི། འདས་མ་འོངས་ད་ལྟ་གང་རུང་ཅིག་སྔོན་འཇུག་གཞན་པ་ཡོད་མཁན་དཔེ་ཉུང་ཉུང་རེད། ཨེ་འདྲ་ཡོད་རེད། སྒང་ནས་མར་གླེན་པའི་གླེན་ཡོད་རེད་བ། མནན་པ་འདྲ། ག་འོག་མནན་ན་མནན། ནན་ན་ནན། ཨ་ནི་མ་འོག་མནན་ན་མནན་ཟེར་ཡ་རེད་བ། འདྲ་དེ་འདྲ་ཁ་ཤས་ཁ་ཤས་རེད་ད། ག་འོག་མནན་མ་འོག་མནན་ག་དང་མ་གཉིས་འགྱུར་བ་འགྲོ་མཁན་རེད། ཡང་མིན་ན་མ་ཁོ་རང་ཡོད་པ་མེད་པ་ཡོད་པ་དེ་འདྲ་འགྱུར་བ་འགྲོ་མཁན་ཁ་ཤས་ཡོད་མ་ཡོད་རེད་མ་གཏོགས་གཞན་མ་གི་བྱ་ཚིག་མང་པོ་ཡོད་མ་རེད། ཉུང་ཉུང་གང་ཡིན་པ་དེ་དུས་གསུམ་ཁྱབ་མཉམ་རེད་དེ་རེད། བྱས་ཙང་ཁོ་རང་གི་འཇུག་ས་མང་ཤོས་དེ་ཁྱབ་མཉམ་ཡིན་པ་སོང་ཙང་དངོས་སུ་བསྟན་བཞག་རེད། རྒྱུ་མཚན་དེ་རེད། ཨ་ནི་བ་སྔོན་འཇུག་གི་དངོས་སུ་བསྟན་མི་འདུག་བ། ད་སྔོན་འཇུག་གི་དུས་གསུམ་ཁྱབ་མཉམ་དངོས་སུ་བསྟན་མི་འདུག་བ། ཉུང་ཉུང་ཞིག་མ་གཏོགས་ཡོད་མ་རེད་ཟེར་ན་ཉུང་ཉུང་མེད་པ་མ་རེད། མང་པོ་ཡོད་རེད། ཡིན་ནའི་ཁོ་རང་གི་འགྲོ་ས་དེ་དབྱེ་བ་ཡོད་ནས་ཡོད་མཁན་དེ་མང་ང་རེད་བ། སྔོན་འཇུག་གཞན་པ་ཚོ་ཡིན་ན་ཁོ་རང་གི་བོད་པའི་བྱ་ཚིག་གྲུབ་པ་དེ་དབྱེ་བ་ཡོད་མཁན་གྱི་བྱ་ཚིག་དཔེ་མང་ང་རེད། དབྱེ་བ་མེད་པ་གཅིག་པ་འགྲོ་མཁན་གཅིག་རང་འགྲོ་མཁན་དེ་ཉུང་ང་རེད། འོ་འདི་བྱས་ནས་ཁོ་རང་མང་ཉུང་ཆ་ནས་ཐུན་མིན་སྟོན་བཞག་རེད་བ། འོ་ད་འདི་གི་ཐེ་ཚོམ་དེ་ད་ལྟ་སེལ་གི་ཡོད་རེད། བྱས་ཙང་བྱ་ཚིག་ཉུང་ཅིང་མང་བ་མིན་བྱས། ཤིན་མོ་མོས་ཁ་སོ་ཤིན་ཏུ་མོས་གཙོས། སྔོན་འཇུག་ན་བདག་གཞན་དུས་གསུམ་ཐམས་ཅད་ལ་ཨ་ལས་འོང་དུ་བྱས། བྱ་ཚིག་ཉུང་བ། བྱ་ཚིག་མང་པོ་ཡོད་མ་རེད་བྱས། འདི་གཅིག་འཕྲོས་ནས་གཅིག་གསུངས། ད་དེ་ནས་ག་རེ་གསུངས་རེད་ཟེར་ན་དུས་གསུམ་ཁྱབ་མཉམ་གྱི་མིང་བཏགས་ཡག་གི་རྒྱུ་མཚན་དེ་གསུངས་རེད། མིང་ག་རེ་བྱས་ནས་བཏགས་ཡིན་པ་དེ། ཤིན་ཏུ་མོས་གཙོས། ཤིན་ཏུ་མོ་མ་ཡིག་གིས་གཙོས་པའི་ཨ་ནི་སྔོན་འཇུག་རྣམས། སྔོན་འཇུག་ག་སྔོན་འཇུག་བ་སྔོན་འཇུག་ད་སྔོན་འཇུག་འ་སྔོན་འཇུག་རྣམས་བདག་གཞན་དུས་གསུམ་ཐམས་ཅད་ལ་རོ། བདག་གཞན་གཉིས་ནས་དུས་གསུམ། ད་དུས་གསུམ་ལབ་ཙང་བདག་གཞན་རང་བཞིན་གྱི་ད་ག་རང་མཐུད་འགྲོ་གི་རེད། ཐམས་ཅད་ལ་བྱེ་བྲག་ཕྱེ་བ་མ་ཡིན་པར་འཇུག་ཅེས་རེད། བྱེ་བྲག་ཕྱེ་བ་ཟེར་ན། དུས་མ་འོངས་པ་ལ་སྔོན་འཇུག་གཞན་པ་བརྗོད། འདས་པ་ལ་སྔོན་འཇུག་གཞན་པ་བརྗོད། དེ་འདྲས་ཟེར་ན་བྱེ་བྲག་ཕྱེ་ནས་འཇུག་དགོས་རེད་བ། ནང་གསེས་དབྱེ་བ་དང་བཅས་པ་འཇུག་དགོས་རེད་བ། དབྱེ་བ་མེད་པ་བྱས་མ་འོངས་པ་ལ་མ་ཡིན་ན་འདས་པ་ཀུན། མ་འོངས་པ་ལ་མ་ཡིན་ན་ཨ་ནི་ད་ལྟ་བ་དང་སྐུལ་ཚིག་ལས་མ་ཡིན། མ་འོངས་པ་ལ་བ་ཡིན་ན་ད་ལྟ་བ་སྐུལ་ཚིག་པ་ལས་བ་ཡིན། མ་འོངས་པ་ལ་ད་ཡིན་ན་ད་ལྟ་བ་སྐུལ་ཚིག་ལས་ག་རེ། ད་ལྟ་སྐུལ་ཚིག་མ་རེད། ད་ལྟ་བ་འདས་པ་ལས་ཨ་ནི་དེ་ག་རེ་ཟེར་ད་ཡིན་པ་ཡིན་ན། སྔོན་འཇུག་གསུམ་ཀའི་ལ། དུས་གསུམ་ཀའི་ལ་སྔོན་འཇུག་གཅིག་རང་ཡིན་པ་ཡིན་ན། ག་རེ་ཟེར་ཡིན་པ་སོང་ཙང་ཨ་ནི་དེ་ལ་ག་རེ་ཁྱབ་མཉམ་ཟེར་ལབ་རེད་བྱས། ཁྱབ་མཉམ་པ་ཡོད་ཁྱབ་མཉམ་པ་ཡིན་པ། མ་འོངས་པ་ལ་ག་རེ་ཡོད་ནས་དེ། ད་ལྟ་བ་དང་འདས་པ་ལ་ཡང་ཡོད་མཉམ་ཡིན་པ་སོང་ཙང་ཨ་ནི་ཡོད་ཁྱབ་མཉམ་ཟེར། འོ་ཐུགས་ཆེ་ནས་དུས་གསུམ་དེའི་མིང་ལ་ཁྱབ་མཉམ་ཁྱབ་མཉམ་ཟེར་དགོས་རྒྱུ་མཚན་དེ་རེད་བྱས་རེད། འགའ་ཤས་དུས་གསུམ་ཁྱབ་མཉམ་ལ་སྐབས་རེ་སྐབས་རེ་དུས་གསུམ་ཆ་མཉམ་ཡང་ལབ་ཀྱི་རེད། ཆ་མཉམ་ཟེར་ན་ཆ་ཤས་མཉམ་པ་ཟེར་གྱི་རེད་བ། སྔོན་འཇུག་གི་ཆ་ཤས་མཉམ་པ། མིང་གཞིའི་ཆ་ཤས་མཉམ་པ་ཟེར་རེད། དབྱངས་དང་རྗེས་འཇུག་གཉིས་ཚོ་གཅིག་པ་ཡིན་པའི་ངེས་པ་མེད་གསུངས་སོང་བ། ཐེངས་གཅིག་གང་ད་ང་ཚོ་བེད་སྤྱོད་བཏང་ན་ཧ་གོ་གི་རེད། ཡང་བྱེ་བྲག་ཕྱེ་བ་མ་ཡིན་པར་འཇུག་ཅིང་ཁྱབ་མཉམ་ཞེས་སོགས་བཏགས། ཨ་ནི། མིང་ལ་ཁྱབ་མཉམ་བཏགས་རེད་བྱས་རེད། ད། དེ་མ་སྔོན་འཇུག་ག་རེ་འདུག་དང་པོ། མཆོང་། མཆོང་བྱ་མཆོང་བྱེད་མཆོངས། མཆོངས་ཤིག་ཟེར་བ་དབྱངས་ལ་མཆོངས་ཟེར་དེ་རེད། མ་སྔོན་འཇུག་རང་འཇགས་བསྡད་སོང་ཨ། འོ་ཡིན་ནའི་གི། འདས་པ་དང་སྐུལ་ཚིག་ལ་ཡང་འཇུག་ཐོབ་སོང་ཨ། རེད་བ། བྱས་ཙང་ཡང་འཇུག་ཡོད་མེད་ཀྱི་ཡང་འཇུག་འགྱུར་བ་འགྲོ་སོང་མ་གཏོགས་གཅིག་པ་ཡིན་པའི་ངེས་པ་མི་འདུག་ཨ། ཨོ། དེ་ནས་རལ་གྲི་མཁའ་ལ་གདེངས་ཟེར་དེ་ཡིན་པ། རལ་གྲི་ཡར་གནམ་ལ་གདེངས་ཟེར། གདེངས་བྱ་གདེངས་བྱེད་གདེངས་གདེངས་ཤིག་བྱས། ཡང་བསྐྱར་འདས་པ་དང་སྐུལ་ཚིག་ལ་དེ་ཡང་འཇུག་འདུག་བ། ད་དེ་ནས་ཀྱི་ད་ཅི་དབྱངས་དེ་གཅིག་རང་ཡིན་པའི་ངེས་པ་ཡོད་མ་རེད་ཟེར་དེ་རེད། བཅད་བྱ་གཅོད་བྱེད་བཅད་གཅོད། དཔག་བྱ་དཔོག་བྱེད་དཔག་དཔོག་རྗེས་སུ་དཔག་པ་དཔོག་ མ་འོངས་པ་དང་འདས་པ་ལ་དབྱངས་མེད་པ། ད་ལྟ་བ་དང་སྐུལ་ཚིག་དབྱངས་འདུག་བ། བྱས་ཙང་དབྱངས་དེ་གཅིག་རང་ཡིན་པའི་ངེས་པ་ཡོད་མ་རེད། ད་ཅི་ག་རེ་གཅིག་རང་ཡིན་དགོས་ཀྱི་རེད་ལབ་ན། སྔོན་འཇུག་དང་མིང་གཞི་གཉིས་དེ་གཅིག་རང་ཡིན་གྱི་རེད། འོ་དེ་རེད། ད་ནས་བགོ་བྱ་བགོད་བྱེད་བགོས་བགོས་ཤིག་བགོས་ཟེར་ན་གོས་ལོག་གོན་པ་རེད་ད། གོས་ལོག་གོན་པ་ལ་གོས་བགོ་བ་ཟེར་ལབ་ཀྱི་རེད། ང་ཚོས་བགོས་ཟེར་ཚིག་འདི་ནས་ཆགས་ཀྱི་རེད། ཚིག་དེ་བགོས་འདས་པ་ཡོད་རེད་བ། འདས་པ་ལ་གི་སྔོན་འཇུག་དེ་ཕར་ཕྱིས་སོང་ན་ཨ་ནི་ག་རེ་གང་ནས་བགོས་ས་བགོས་ལབ་ཀྱི་འདུག་ཨ། ང་ཚོའི་གི་མིང་ཚིག་མང་པོ་བྱ་ཚིག་ནས་ཆགས་ཀྱི་རེད། བགོས་ཀྱི་འདས་པ་དང་སྐུལ་ཚིག་གཉིས་ཀྱི་ཕར་སྔོན་འཇུག་དེ་ཕར་ཕྱིན་ན། བགོ་བ། གོས་ལོག་བགོ་བ་ཟེར་ན་གོས་ལོག་གོན་པའི་གི་རེད་བ། ཨ་ནི་འདས་པའི་གི་སྔོན་འཇུག་དེ་ཕར་ཕྱིན་ན་ཨ་ནི་གོན་རྒྱུའི་གི་དངོས་པོ་དེ་ལ་གོ་གི་རེད། ད་ག་ནང་བཞིན་བགྲོ་གླེང་བྱས་པ་བགྲོ་ཡོད་རེད་བ། འདིར་མ་ཡོང་གི་རེད་ད། བགོ་བྱས། དེ་ནས་ག་ད་འགྲུས་འགྲུས་འགྲུས་བྱ་འགྲུས་བྱེད་འགྲུས་འགྲུས་ཤིག་འགྲུས་ཟེར་ན་བརྩོན་པ་དང་འགྲུས་པ་གཉིས་གཅིག་པ་རེད། བརྩོན་འགྲུས་ཟེར་གི་ཡོད་བ། བརྩོན་པ་འགྲུས་པ་དོན་དག་གཅིག་པ་རེད། སློབ་སྦྱོང་དང་འགྲུས་ལབ་ན་སློབ་སྦྱོང་དང་བརྩོན་ཞེས་པའི་དོན་དག་དེ་གཅིག་པ་རེད། འགྲུས་བྱ་འགྲུས་བྱེད་འགྲུས་འགྲུས་ཤིག་བྱས། དེ་ནས་གར་དོ། བགྱི་བྱ་བགྱིད་བྱེད་བགྱིས་བགྱིས་ཤིག་ཟེར། བགྱི་བྱ་ཟེར་ན་བགྱི་བ་ཟེར་ན་ལས་ཀ་བྱས་པ་ལ་བགྱིས་ལབ་ཀྱི་རེད་བ། ལས་ཀ་བྱས་པ་ལ་བགྱི་བ་ཟེར་གྱི་རེད། ཡང་ངའི་མིང་འདི་འདྲ་ཡིན་ཟེར་ཆོག་རེད་བ། སོ་སོའི་མིང་འདི་འདྲ་ཡིན་ཟེར་དེ་ཞེ་ས་བྱས་ནས་ལབ་ཀྱི་ཡིན་ན་ཨ་ནི་བགྱིས་ལབ་ཀྱི་རེད། བདག་མིང་ལྷག་པ་ཚེ་རིང་ཞེས་བགྱི་བའི་དུས་དེ་རིང་ནས་བཟུང་ལབ་ཀྱི་རེད་བ། ང་ཚོ་སྡོམ་པ་འདྲ་ལེན་དུས་བགྱི་བ་ལབ་ཀྱི་རེད་མ་གཏོགས་བདག་མིང་ལྷག་པ་ཚེ་རིང་ཟེར་བས་ལབ་ཀྱི་མ་རེད་བ། རེད་བ། འོ་བྱས་ཙང་བགྱིས་ཟེར་ཏེ་ཟེར་ཞེས་པའི་ཟེར་ཟེར་བའམ་འབོད་ཞེས་པའི་ཞེ་སར་བྱས་ནས་བྱེད་དགོས་རེད། ཨོ། ད་དེ་ནས་ད་ཅི་ག་རེ་རེད། སྐུལ་ཚིག་ལ་སྔོན་འཇུག་ཡོད་པའི་ངེས་པ་མེད་ཅིག་གསུངས་ས་ཡ་གི་ལན་རྒྱ། རེད་བ། འདས་པ་མ་འོངས་ད་ལྟ་གསུམ་ལ་སྔོན་འཇུག་ཡོད་ཡོད་པ་རེད། ཡིན་ནའི་སྐུལ་ཚིག་ལ་སྔོན་འཇུག་ཡོད་པའི་ངེས་པ་མེད་ཟེར། ད་དེ་ད་བགྱི་བྱ་བགྱིད་བྱེད་བགྱིས་གྱིས་ཤིག་ཆགས་སོང་ཨ། སྐུལ་ཚིག་མི་འདུག་ཨ། སྐུལ་ཚིག་ལ་ག་རེ་སྔོན་འཇུག་མི་འདུག་ཨ། རེད་བ། འོ་བྱས་ཙང་འོ་དེ་བྱས་ནས་ད་ཅི་སྐུལ་ཚིག་ལ་སྔོན་འཇུག་ཡོད་པའི་ངེས་པ་མེད་ཟེར། འོ་དེ་བྱས་ནས་གསུངས་རེད། ད་དེ་ནས་བགྲོ་བྱ་བགྲོད་བྱེད་བགྲོས་བགྲོས་ཤིག་ལ་བགྲོས་ཟེར་ན་བགྲོ་གླེང་བྱས་པ་ལ་བགྲོས་ལབ་ཀྱི་ད། ང་ཚོ་བགྲོ་གླེང་བྱས། ད་ནམ་རྒྱུན་ང་ཚོས་བྱ་ཚིག་མིང་ཚིག་བཟོས་ཨ་ནི་ཡང་བྱས་བཏང་ས་འདྲ་ལབ་བཞག་རེད་བ། བྱས་མ་གཏོགས་ཕན་ཚུན་བགྲོས་པ་ལ་ད་ག་རེ་རེད། རྒྱལ་པོ་དང་རྒྱལ་པོ་བགྲོས། རྒྱལ་པོ་དང་རྒྱལ་པོ་དམག་ལ་ཐོག་ལ་བགྲོས་ལབ་ན་དམག་ཐོག་ལ་ཁོང་ཚོ་སྐད་ཆ་བཤད་དགོས་པ་རེད་ཟེར་དགོས་རེད། ཨ་ནི་བགྲོས་ནས་བགྲོས་ཀྱི་ཕར་སྔོན་འཇུག་དེ་ཕར་ཕྱིས་བཞག་ན་ག་རེ་ཆགས་རེད། གྲོས། དེ་འདྲའི་གྲོས་བསྡུར་བྱེད་ཡག་གི་གྲོས་དེ་དེ་འདྲའི་བྱ་ཚིག་ནས་མིང་ཚིག་ཆགས་ཀྱི་ཡོད་རེད། བྱས་ཙང་བ་འོ་བགྲོ། བ་འོ་བགྲོ། བ་འོ་བགྲོས་ཟེར་འདུག་བ། བགྲོས་ཀྱི་ཕར་སྔོན་འཇུག་དེ་ཕར་ཕྱིས་བཞག་ན་ཨ་ནི་གྲོས་ཆགས་འགྲོ་གི་རེད། ཌིས་ཀ་ཤན་ལབ་ཀྱི་རེད་བ། འོ་དེ་གྲོས་བསྡུར་ཟེར་དེ་ཆགས་འགྲོ་གི་རེད། འོ་ཡ། ད་ནས་ལྟོས་ལྟོས་ལབ་སོང་། ལྟོས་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 ཅིག་ཚང་མ་ཁྱད་པར་ཅན་མི་འདུག་ཨ། ད་ཅི་ངེད་ཀྱིས་བྱས་ཙང་དུས་གསུམ་མགོ་ཅན་ལ། དུས་གསུམ་མགོ་ཅན་གྱི་ཨ་ནི་མང་ཆེ་ག་རེ་རེད་ལབ་རེད། དུས་གསུམ་མགོ་ཅན་གྱི་མིང་གཞི་མགོ་ཅན་ཡིན་ན་དུས་གསུམ་བྱེ་བྲག་རེད། ཡིན་ནའི་བྱེ་བྲག་ཡིན་པའི་ངེས་པ་ཡོད་མ་རེད། འགའ་ཤས་འགའ་ཤས་དུས་གསུམ་ཁྱབ་མཉམ་འགྲོ་གི་རེད་ཟེར་ཏེ་ལྟོས་ཏེ་དེ་སླེབས་སོང་། ལྟོས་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 ཅིག་བྱས། དེ་ནས་ཡང་བསྐྱར་འཕངས་འཕེན་འཕང་འཕོངས་ཅིག་རྡོ་ལ་སོགས་པ་འཕངས་པ། རེད་བ། འཕངས་ཀྱི་ནང་ལ་ཡང་བསྐྱར་ག་རེ་འགྱུར་བ་འགྲོ་གི་འདུག་དབྱངས་འགྱུར་བ་འགྲོ་གི་འདུག་འཕངས་འཕེན་འགྱུར་གི་འདུག་ད་ག་ནང་བཞིན་ད་ཅི་རྗེས་འཇུག་གཅིག་པ་ཡིན་པའི་ངེས་པ་ཡོད་མ་རེད་ལབ་སོང་། རྗེས་འཇུག་གཅིག་པ་མི་འདུག་དེ་ལ་ག་རེ། འཕངས། ང་རྗེས་འཇུག་འཕེན། ན་རྗེས་འཇུག་ཆགས་སོང་ཨ། རྗེས་འཇུག་འགྱུར་བ་ཕྱིན་སོང་ཨ། འོ་དེ་རེད། བྱས་ཙང་དུས་གསུམ་ཁྱབ་མཉམ་ཟེར་དེ་ག་རེའི་སྒོ་ནས་བཏགས་བཞག་རེད་ཟེར་ན། སྔོན་འཇུག་དང་མིང་གཞིའི་སྒོ་ནས་བཏགས་བཞག་རེད། འོ་དེ་རེད་མ་གཏོགས་དབྱངས་དང་རྗེས་འཇུག་སྒོ་ནས་བཏགས་བཞག་རྒྱུ་ཅིག་མ་རེད། འོ་དེ་ཚོ་དབྱངས་འགྱུར་བ་འགྲོ་སྲིད་རེད། རྗེས་འཇུག་འགྱུར་བ་འགྲོ་སྲིད་རེད། འགྱུར་བ་དེ་ཕན་ཚུན་བརྗེ་པོ་བརྒྱབ་ནས་འགྱུར་བ་ཡང་འགྲོ་སྲིད་རེད། ཡོད་མེད་ཀྱི་འགྱུར་བ་ཡང་འགྲོ་སྲིད་རེད། འོ་འདུག་ཟེར། ཡ། འོ་འདུག་ཟེར་གྱི་འཕང་བྱ་འཕེན་བྱེད་འཕངས་འཕོངས་ཤིག་བྱས། དེ་ནས་ག་རེ་ཡང་བསྐྱར་དབྱངས་འགྱུར་བ་ཡོད་པ། གཡབ་གཡོབ་གཡབ་གཡོབ། གཡབ་ཟེར་ན་དེ་ལག་པ་འདུག་བྱས་ནས་ལག་པ་གཡོབ་གི་འདུག་ལབ་ཀྱི་རེད་བ། ཨ་ནི་ང་ཚོ་ཚ་བ་ཡོད་ན་ག་ཅི་ཨེ་འདྲས་བྱས་ན་གཡབ་ལབ་ཀྱི་རེད་བ། རེད་བ། འོ་འདུག་བྱས། ཨ་ནི་རླུང་གི་དེ་འདྲས་གཡབ་ཡག་ཁོ་རང་ལ་རླུང་གཡབ་མིང་བཏགས་བཞག་གི་འདུག་ཨ། ཕེན་ལབ་དེ་རེད་བ། གཡབ་གཡོབ་གཡབ་གཡོབ་ཅིག་བྱས། གཡོབ་ཤིག་བྱས། དེ་ནས་དཀྲུག་བྱ་དཀྲུག་བྱེད་དཀྲུག་ཅིག་དུས་གསུམ་སྐུལ་ཚིག་ཅེས་པ་ནས་ད་ས་ཡང་འཇུག་དེ་ཡང་འཇུག་ག་རེ། ཡང་འཇུག་ས་ཡོད་མེད་མ་གཏོགས་གཅིག་པ་བྱས། དེ་ནས་ཞེས་པ་ལ་ཡ་ཞེས་པའི་དངངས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 ། རང་འཇགས་བྱས་རེད་བ། དངངས་ཟིན། དང་བཅས། ག་ས་དངངས་ཤིག་ལབ་ཡ་འདྲ་ཡོད་མ་རེད་བ། ཁོ་རང་ཁོ་རང་ཞེད་སོང་རེད་བ། ཁྱོད་ཞེད་ཤིག་ཟེར་འདྲ་ཡོད་མ་རེད་བ། དེ་ལྟ་སྐུལ་ཚིག་མེད་པ་བྱས། དེ་ནས་རྗེས་སུ་དཔག་བྱ་ག་རེ། དཔག་དཔོག་དཔག་དཔོག་ཅེས་དབྱངས་འགྱུར་བ་ཡོད་པ་བྱས། འདས་དང་སྐུལ་ཚིག་ལ་ཡང་འཇུག་ཡོད་པ་བྱས། དེ་ནས་སྨོད་པ། སྨོད་པ་ཟེར་དུས། གཞན་ལ་ཡང་ཁ་བཏང་ཡ་དེ་ལ་སྨོད་པ། རྐང་པ་ཆག་པ་ཤོག་ཅི་གཅིག་ཆག་པ་ཤོག་མིག་ལོང་བ་ཤོག་ཟེར་འདྲ་ཡོད་རེད་བ། རྒྱ་གར་ཡིན་ན་ཤཱབ་སྤྲད་ན་ཟེར་རེད་བ། ཤཱབ་སྤྲད་ན། འོ་དེ་སྨོད་ཟེར་ནས་གཞན་ལ་ཡང་སྨོད་སྨོད་སྨོད་པ་བོར་བ། སྨོད་པ་བཏང་བ། གནོད་པ་བཏང་བ་ཟེར་ཏེ་ཚིག་ཁ་ཐུག་ལབ་ན་སྨོད་པ་ལབ་བཞག་ན་འགྲིག་གི་ཡོད་རེད། དེ་སྨོད་དེ་དུས་གསུམ་སྐུལ་ཚིག་གཅིག་པ་རེད། ཅེས་སོགས་གཞན་ཡང་ཤེས་པར་བྱ་ཟེར། འོ་ད་དེའི་རིགས་བསྒྲེས་ནས་གཞན་པ་ཚོ་ཡང་ཤེས་པར་བྱེད་ཤོག་ཟེར། ད་དེའི་ནང་ད་དཔེ་བརྗོད་དེ་གའི་དཔེ་བརྗོད་ག་ལ་གང་ཚང་མང་པོ་འདུག་ཨ། དེའི་ནང་ནས་མ་གི་དཔེ་བརྗོད་ཀྱི་དཔེ་བརྗོད་ག་ཚོད་བརྒྱབ་ཟེར། མ་དཔེ་བརྗོད་གཅིག་རང་གཅིག་མ་གཏོགས་མི་འདུག་ཨ། གཞན་པ་ཚང་མ་སྔོན་འཇུག་གཞན་པ་རེད་འདུག་ཨ། རེད་བ། སྔོན་འཇུག་ད་གི་དཔེ་བརྗོད་གཉིས་ལས་སོ་ཨ། སྔོན་འཇུག་བ་གི་དཔེར་བརྗོད་གཅིག་གཉིས་སླེབས་སོང་ཨ། སྔོན་འཇུག་ད་གི་དཔེར་བརྗོད་གཅིག་གཉིས་གསུམ་བཞི་སླེབས་སོང་ཨ། རེད་བ། བཞི་ལྔ་རེ་སླེབས་སོང་ཨ། ཨོ་བྱས་ཙང་ད་ཅི་མ་སྔོན་འཇུག་དེ་དངོས་བསྟན་རེད་དེ། ཡིན་ནའི་མང་པོ་གང་ཡོད་མ་རེད། དངོས་བསྟན་ཡིན་པ་དེ་ག་རེ་ཁོ་རང་འཇུག་ཁོ་རང་འཇུག་སྟངས་དེའི་ནང་ནས་ཁྱབ་མཉམ་འཇུག་པ་མང་ཤོས་ཡིན་པ་སོང་དངོས་སུ་བསྟན་བཞག་རེད་མ་གཏོགས། སྤྱིར་ནས་ཁོ་མང་པོ་ཡོད་པའི་ཆ་ནས་དངོས་སུ་བསྟན་མ་རེད། མཁྱེན་སོང་ཨ། འོང་དུ་རེད། གཞན་པ་ཚོ་ཤུགས་བསྟན་ཡིན་པ་དེ་ཚོ་ཁོ་ཚོ་ཉུང་ཉུང་ཡོད་པའི་ཆ་ནས་མ་རེད། ཁོ་ཚོ་གིས་དུས་གསུམ་སྤྱི་དང་དུས་གསུམ་བྱེ་བྲག་དང་ཐོར་བུ་ཚོ་མང་པོ་ཞིག་འཇུག་བཞག་རེད་བ། དེ་གས་དངོས་བསྟན་བྱས། ཨ་ནི་དེ་ཁྱབ་མཉམ་ལ་འཇུག་པ་དེ་ཏོག་ཙམ་ཉུང་བ་ཡིན་པ་སོང་ཙང་ཤུགས་བསྟན་བཞག་བཞག་རེད། མི་འདུག་ཟེར། མདོར་ན་བོད་པའི་གི་མ་སྔོན་འཇུག་གི་བྱ་ཚིག་དཔེ་ཉུང་ཉུང་དང་ད་སྔོན་འཇུག་ལྔ་གི་ནང་ལ་བྱ་ཚིག་ལ་འཇུག་ཡ་ཉུང་ཤོས་དེ་མ་སྔོན་འཇུག་ཡིན་པ་རེད། འོ་དེ། ཡ་ལྔ་པ་དུས་གསུམ་ཆ་འདྲ། ད་དེ་འདྲ་ཅིག་བཞག་ག་ཆུ་ཚོད་ག་ཚོད་སོང་། བཞི་པ། ཕྱིན་སོང་ཟེར། ཨ་ནི་དེ་བཞག་ཞུ།